ཧ་ལོ། རྣམ་པ་ལྷན་རྒྱས་ཚང་མར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་གསན་གཟིགས་གནང་མཁན་གྱི་དྲ་གྲོགས་ཨེ་ནས་ཅིག་ག་རེ་ཟེར་དགོས་རེད། གྲོགས་པོ་གྲོགས་མོ་ཞུ་དགོས་རེད་པས། བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ལ་ཡ་ཨེ་ནས་སྐུ་ཁམས་བཟང་ཞུ་ཡ་ཡིན། དེ་དང་སྦྲགས་བྱས་ད་ཡུན་རིང་པོ་ཅིག་རིང་ག་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། དྲ་རྒྱའི་ནང་ནས་རྣམ་པ་ཚོ་མཉམ་དུ་མཇལ་ཡ་མཁན་བྱུང་མ་སོང་། ད་སོང་ཙང་ཨེ་ནས་ད་དེའི་བར་ལ་ཡ་སོ་སོའི་གི་ཕ་གིའི་ག་རེ་ཟེར་དགོས་རེད། སྔས་མ་ད་ངོ་ཤེས་པ་རྙིང་པ་ཟེར་དགོས་རེད། གྲོགས་པོ་ཟེར་དགོས་རེད། འབྲེལ་བ་ཡོད་པ་ད་དེ་ཚོ་མཉམ་དུ་ང་ཚོ་མཚམས་མཚམས་ལ་ཡང་ཅི་འདྲའི་མི་འདྲའི་སྐད་ཆ་འདྲ་པོ་ཅིག་འདུག་སེ་ཡོང་བསྡད་ཀྱི་ཡོད་རེད། ད་སྐད་ཆ་དེ་ཚོ་མང་ཆེ་ད་ང་རང་ཚོ་སྐད་ཕ་གི་འབྲེལ་བ་ཡོད་བསྡད་མཁན་དེ་ཚོ་མང་ཆེ་ད་ང་རང་ཚོ་བོད་མིའི་རྩ་དོན་དང་ཨེ་འདྲ་ཅིག་གི་བོད་དོན་གྱི་ད་ང་རང་ཚོ་འཛམ་བུ་གླིང་འདིའི་ནང་ལ་ཡ་ཅིག་ཕ་གི་བདེན་མཐའ་གསལ་ཡ་ལ་སོགས་པ། ཨེ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ད་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་ད་ལས་འཆར་ཨེ་འདྲ་ཅིག་བོད་མིའི་སྒྲིག་འཛུགས་ཀྱི་ཕ་གི་སྲིད་སྐྱོང་དང་ཁོང་གི་བཀའ་ཤག་རྣམ་པ་ཚོས་ད་ཕྱག་ལས་ཕ་གི་གནང་ཕྱོགས་ད་འདི་འདྲའི་ཐོག་ལ་ཡ་ད་ང་ཚོ་སྐད་ཆ་འདྲ་པོ་ཏོག་ཙམ་ཏོག་ཙམ་ཡོང་གི་ཡོད་རེད། འདི་ཡིན་དུས་ད་འདིའི་ནང་ནས་ང་རང་ཚོ་ངོ་ཤེས་པ་མང་པོ་ཅིག་གིས་ད་ག་ཟེར་དགོས་ག་རེ་ཞུ་གི་འདུག་ཟེར་བ་ཡིན་ན། ད་ད་ལྟ་སླེབས་ལ་ཉེ་བའི་སྤྱི་ཟླ་9པའི་ནང་ལ་ཡ་གྲོས་ཚོགས་སྐབས་17པའི་གྲོས་ཚོགས་ཚོགས་དུས་དྲུག་པ་ད་ཚོགས་ཡ་སླེབས་ལ་ཉེ་བ་ཡོད་དུས་ཙམ་ནས་ཨེ་ནས་འདི་དང་སྦྲགས་བྱས་ནས་ད་ད་ལྟ་ཕ་གི་བཅའ་ཁྲིམས་བསྐྱར་བཅོས་ཀྱི་ད་ད་ལྟ་ཕ་གི་ག་ཟེར་དགོས་རེད། ཁྲིམས་སྒྲིག་བསྐྱར་བཅོས་འཆར་ཟིན་གྱི་ཕ་གི་ཚོགས་ཆུང་བཙུགས་གནང་འདུག་བ། ཚོགས་ཆུང་བཙུགས་ཨེ་ནི་འཆར་ཟིན་བསྐྱར་བཅོས་ཚོགས་ཆུང་གི་ཚོགས་ཆུང་ནས་ཨེ་ནི་སྤྱི་ཟླ་7པའི་ཚེས་17ལ་ཨེ་ནི་མར་གསལ་བསྒྲགས་གནང་བཞག་གསལ་བསྒྲགས་གནང་བྱས་ནས་ཨེ་ནི་གསལ་བསྒྲགས་འདིའི་ནང་ལ་ཡ་ཨེ་ནི་ད་ང་རང་ཚོ་མི་མང་དང་འབྲེལ་བའི་ཨེ་ནི་ཁྲིམས་སྒྲིག་བསྐྱར་བཅོས་ཨེ་ནི་བསྐྱར་བཅོས་ཐོག་ལ་ཡ་ཨེ་ནི་བསམ་ཚུལ་དགོངས་ཚུལ་ཨེ་ནི་ཅིག་གི་ཕ་གི་དེ་འདྲའི་ད་མི་མང་ནང་ལ་ཡོད་བསྡད་པ་ཡིན་ན་ཨེ་ནི་དེ་གས་ཀྱི་སྒེར་སྤྱི་ག་འདྲས་ཅིག་ཡིན་པ་ཡིན་ནའི་ཕ་གི་ཡིག་ཐོག་ནས་ཨེ་ནི་སྤྱི་ཟླ་9པའི་ཏ་རིག་2མ་འགྱངས་ནས་ཨེ་ནི་ཕར་བཏང་ཡོང་རོགས་གྱིས་བྱས་ནས་དེ་འདྲས་ཀྱི་གསལ་བསྒྲགས་ཤིག་འདུག་མཇལ་ཡ་བྱུང་སོང་། ད་འདི་ཡིན་དུས་ཙམ་ནས་ཨེ་ནི་ད་འདིའི་ཐོག་ལ་ཡ་ད་ཅིག་གི་ད་ལྟ་ཟླ་བ་གཅིག་ལྷག་ཟེར་དགོས་རེད་བ། ཟླ་བ་གཅིག་ལྷག་ནང་ལ་ཡ་བཀའ་མོལ་མང་པོ་ཞེ་པོ་ཅིག་སྤྱི་ཚོགས་ནང་ཕེབས་བསྡད་ཀྱི་འདུག་འདི་ཡིན་དུས་ཙམ་ནས་ཨེ་ནི་ད་གང་ལྟར་ད་རིང་གི་ཨེ་ནི་ཁྲིམས་སྒྲིག་བསྐྱར་བཅོས་འཆར་འབུལ་གྱི་ཨེ་ནི་ཚོགས་ཆུང་ནས་ད་ད་རེས་མི་མང་གི་ཕ་གི་ག་རེ་ཟེར་དགོས་རེད། ཁྲིམས་སྒྲིག་བསྐྱར་བཅོས་ཐོག་ལ་ཡང་བསམ་ཚུལ་དགོངས་ཚུལ་ཨེ་ནི་ཅིག་ཕ་གི་ག་རེ་ཞུ་ཡ་ཡོད་པ་ཡིན་ནའི་དེ་གས་ཕ་གི་གསན་གཟིགས་གནང་གི་ཡིན་ཟེར་བྱས་ནས་ད་དེ་གས་9པའི་ཏ་རིག་2མ་འགྱངས་ཕར་བཏང་ཡོང་རོགས་བྱེད་ཟེར་བྱས་ནས་ད་མི་མང་ལ་ཕར་ཅིག་གོ་སྐབས་ཅིག་གནང་ང་དེ་ཡག་པོ་ཞེ་པོ་ཅིག་རེད། ད་དེའི་གི་ཐོག་ནས་ཅིག་མི་མང་ཚོ་ཡིན་པ་ཡིན་ནའི་ཅིག་གི་ང་རང་ཚོ་ཕ་གི་ཅིག་ཚོགས་པ་ཡིན་པ་ཡིན་ནའི་རེད། ཅིག་སྒེར་ག་འདྲས་ཅིག་ཡིན་པ་ཡིན་ནའི་རེད། འདི་གས་ཀྱི་ཕ་གི་ཡིག་ཐོག་ནས་ག་རེ་ཕུལ་ཡ་ཡོད་པ་ཡིན་ང་། ཡིག་ཐོག་དང་ངག་ཐོག་ནས་ག་རེ་ཞུ་ཡ་ཡོད་པ་ཕུལ་ཡ་ཡོད་པ་ཡིན་ནའི་འདི་གས་ཡ་ཕ་གི་བོད་མིའི་སྒྲིག་འཛུགས་བརྒྱུད་བྱས་ནས་བོད་མི་མང་སྤྱི་འཐུས་ཀྱི་ཕ་གི་ད་ཚོགས་ཆུང་གསར་པ་ཅིག་ཡོད་རེད་དེ། ཕ་དྲ་རྒྱ་དང་ཨི་མེལ་གྱི་ད་ག་རེ་ཟེར་དགོས་རེད། ཁ་བྱང་དེ་གའི་ཆ་ཚང་གནང་འདུག་བ། གནང་ཡོད་དུས་ཙམ་ནས་འདིའི་ཐོག་ནས་ཕར་ཕུལ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་ད་འདི་མ་གཏོགས་ད་དེ་སྔ་ཟླ་བ་གཅིག་གཉིས་སྔོན་གྱི་གནས་ཚུལ་དང་ད་ག་ནང་བཞིན་གྱི་ཅིག་སྦེལ་ཀོ་པི་ལ་སོགས་པ། ལ་དྭགས་ལ་སོགས་པ། ད་ག་ནང་བཞིན་ཕ་རན་སི་ལ་སོགས་པ། ད་ག་ནང་བཞིན་གྱི་ས་གནས་མང་པོ་ཅིག་གི་ནང་ལ་ཨེ་ནི་ཅིག་དཔལ་འབྱོར་བསྡུ་རུབ་བྱེད་ཡ་ལ་སོགས་པ། ད་འདི་འདྲའི་གི་ཐོག་ནས་ཨེ་ནི་ཅིག་མལ་གྲོ་ལ་སོགས་པ་འདི་འདྲའི་གི་ཐོག་ནས་ད་སྤྱི་ཟླ་9་པའི་གི་ཕ་གིའི་གྲོས་ཚོགས་འཚོགས་པའི་སྐབས་ལ་ཡ་འདི་འདྲའི་གི་འཆར་གཞི་ཅིག་འདུག་བཟོས་གནང་གི་ཡོད་ས་རེད། བྱས་ཙང་ད་ད་རེས་ཚོགས་ཆུང་འདི་གི་སྤྱི་ཟླ་7་པའི་ཏ་རིག་17་ལ་གསལ་བསྒྲགས་ཕེབས་པ་གཞིར་བཟུང་གིས་ད་ང་རང་ཚོ་བོད་མི་རྩམ་ཟན་ཨེ་ནི་ཅིག་བོད་གངས་ཅན་པའི་གི་ད་ང་རང་ཚོ་བོད་མི་འདི་གས་ཡ་རབས་བཟང་སྤྱོད་དང་ལས་རྒྱུ་འབྲས་ལ་བརྩི་བཀུར་བྱེད་མཁན་ཞིག་ཡིན་པའི་ཆ་ནས་ཨེ་ནི་ཅིག་ཕ་གི་རྡ་རམ་ས་བཞུགས་སྒར་རྡ་རམ་ས་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་གནས་ལ་ཡ་ཨེ་ནི་ཅིག་ང་རང་ཚོ་མི་ཟིང་ཟིང་ཟིང་བྱས་ནས་ད་འདིའི་ནང་ལ་ཡ་མགོ་ཚོས་པ་ཡོད་རེད། མ་ཚོས་པ་ཡོད་རེད། ད་ག་ནང་བཞིན་གྱི་ཅིག་གི་འདིའི་ནང་ལ་ཡ་ཅིག་གི་རྒྱ་ནག་དམར་པོའི་གཞུང་གི་ཕ་གི་བསམ་བློ་ལ་རྒྱབ་སྐྱོར་བྱེད་བསྡད་མཁན་གྱི་ཡང་མི་དེ་འདྲའི་ཡོང་མ་སྲིད་པ་དེ་འདྲའི་གང་ཡང་མ་རེད། དེ་དང་དེ་འདྲ་བའི་དེ་འདྲའི་མི་ཟང་ཟིང་མང་པོ་ཡ་རྡ་རམ་ས་ལ་སླེབས་པ་ཡིན་ན་ཨེ་ནི་ཅིག་ཕ་གིའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་ནའི་རེད། ཨེ་ནི་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཕ་གིའི་མཛད་གཙོ་རྣམ་པ་ཚོ་ཡིན་ནའི་རེད། ཁོང་རྣམས་ཀྱི་རྣམ་པ་ཚོ་གི་ད་སྐུ་ཕྱྭ་ལ་ཉེན་ཁ་མེད་པ་ཅིག་གང་ཡང་མ་རེད། འདི་ཡིན་དུས་ཙམ་པས་ད་ད་རེས་འདུག་སེ་བྱས་ནས་ཕ་གིའི་ང་རང་ཚོའི་ཁྲིམས་འཆར་བསྐྱར་བཅོས་ཀྱི་ཕ་གིའི་ཚོགས་ཆུང་བྱས། ཨེ་ནི་ཚོགས་ཆུང་འདི་གི་ཚོགས་གཙོ་དེ་ཡང་ཨེ་ནི་ད་ལྟ་ང་རང་ཚོ་དབུས་གཙང་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་འདུག་སེ་རེད་ཟེར་བྱས་ནས་འདུག་སེ་ཕ་གིའི་གསལ་བཤད་ཞིག་གནང་གི་འདུག་བ། འདི་ཡིན་དུས་ཙམ་པས་ཨེ་ནི་ད་ཕ་གིའི་ཚོགས་ཆུང་མི་ལྔ་ལས་གྲུབ་པའི་ཚོགས་ཆུང་ཡིན་ས་རེད། ད་འདིའི་ནང་ལ་ཡ་ཕྱག་ལས་གནང་མཁན་འདི་གས་ཨེ་ནི་དངོས་གནས་དྲང་གནས་ཀྱི་ད་དཔེར་ན་ཅིག་གི་ཟླ་བ་ཕུན་སྐྱིད་ལགས་འདྲ་བོ་ཅིག་ཡིན་ན་ད་ང་དང་ཟླ་བ་ཕུན་སྐྱིད་ལགས་ང་ཚོ་རྡ་རམ་ས་ལ་ཞེ་དྲག་ཞིབ་ཚར་བ་རེད། ད་ཡང་ང་ཚོ་ཞིབ་ཚར་བ་ཡིན་ཟེར་ལབ་ནས་ཅིག་ཕར་ནང་ལ་ཕར་འགྲོ་ཚུར་ཡོང་ཟ་རེས་འཐུང་རེས་ད་འདི་འདྲ་ང་ཚོ་ཞིབ་ཡོད་མ་རེད། ཡིན་པ་ཡིན་ནའི་ད་ཟླ་བ་ཕུན་སྐྱིད་ལགས་ཁོ་རང་འདྲ་བོ་ཅིག་ནས་དབུས་གཙང་དབུས་སྤྱི་ཁྱབ་ནང་ལ་ཡ་ཕྱག་ལས་མང་པོ་ཞིག་གནང་པ་རེད། དེ་བཞིན་གྱི་ང་ཡང་དབུས་གཙང་ས་གནས་ནང་ལ་ཡ་ཚོགས་གཙོ་གི་ལས་ཀ་དེ་འདྲའི་ལོ་9་ཙམ་བྱས། ད་ག་ནང་བཞིན་དབུས་སྤྱི་ཁྱབ་ནང་ལ་ཕ་གིའི་ལས་ཀ་བྱས་གོ་སྐབས་བྱུང་བྱས་ནས་འདི་འདྲའི་གི་ཐོག་ནས་ད་ང་ཚོ་ལས་ཀ་བྱེད་ས་མཉམ་དུ་ཁེལ། ད་ག་ནང་བཞིན་གྱི་ད་ཅིག་གི་སྐབས་14 15་ཡིན་ནའི་རེད། 13 14 15་ད་འདི་འདྲའི་སྐབས་ལ་ཡ་ཕ་གིའི་སྤྱི་འཐུས་ཀྱི་ཕ་གིའི་ད་ག་རེ་ཟེར་དགོས་རེད། འོས་བསྡུའི་སྐབས་ལ་ཡ་སྔོན་འགྲོ་དངོས་གཞི་དང་འདི་འདྲའི་སྐབས་ལ་ཡིན་པ་ཡིན་ནའི་ད་མི་སྤྱི་འཐུས་ཕ་གིའི་དབུས་གཙང་སྤྱི་འཐུས་བཞེངས་མཁན་མང་པོ་ཡོད་རེད། འདི་ཡིན་དུས་འདི་འདྲའི་གི་ཐོག་ནས་ཨེ་ནི་ཕ་གིའི་སྤྱི་འཐུས་སྒེར་སོ་སོའི་གི་ད་ཕ་གིའི་ལོ་རྒྱུས་དང་། ད་ག་ནང་བཞིན་གྱི་བོད་སྤྱི་པ་ལ་ཡང་ཞབས་ཕྱི་ཞུ་གི་ཡིན། ལྷག་བསམ་རྣམ་དག་གི་སེམས་ཁུར་དང་དམ་བཅའ་དང་དེ་འདྲའི་གི་ད་ཕ་གིའི་སོ་སོའི་གསལ་བསྒྲགས་དེ་འདྲའི་མང་པོ་ཞིག་བཏང་གི་ཡོད་རེད། འདི་འདྲའི་གི་ཐོག་ནས་ཡང་ང་ཚོ་རྡ་རམ་ས་ལ་ས་གནས་ལ་ཡང་ཅིག་ད་ང་རང་ཚོ་མི་དབུས་གཙང་སྤྱི་འཐུས་སུ་འདྲ་བོ་ཅིག་ད་ཅིག་བོད་སྤྱི་པའི་རྩ་དོན་ཐོག་ལ་ཡང་བཞེངས་བྱས་ཞབས་ཕྱི་ཞུ་གི་ཡིན་ཟེར་མཁན་སུ་འདྲ་བོ་ཅིག་ཡོད་པ་ཡིན་ནའི་དེ་གས་ཡང་ང་ཚོའི་གི་ས་གནས་ས་ཐོག་རྒྱབ་སྐྱོར་བྱ་དགོས་ཡོད་དུས་དེ་འདྲའི་གི་ཐོག་ནས་ང་ཚོ་འབྲེལ་བ་ཡོད་རེད། དེ་བཞིན་པའི་གི་ད་དེ་སྔ་ཕ་གིའི་བཀའ་ཤག་སྐབས་12 13་དེ་ཚོའི་སྐབས་ལ་ཡིན་པ་ཡིན་ནའི་རེད། ཨེ་ནི་ཅིག་ཟླ་བ་ཕུན་སྐྱིད་ལགས་ཟེར་དུས་ཅིག་མི་དྲང་ཚུགས་ལྡན་པ་དང་ཁ་རི་ཁ་ཐུག་ཡོད་བསྡད་པ་ཅིག་རེད། ཡང་ངས་འདི་གསལ་བཤད་ཞུ་དགོས་རྒྱུ་མཚན་དེ་ག་རེ་ཞུས་པ་ཡིན་ན། ད་ད་ལྟ་ཡང་སྤྱི་ཚོགས་ནང་ལ་ཁག་ཅིག་གིས་ག་རེ་གསུང་གི་ཡོད་རེད་ཟེར་ན། ད་སྔས་མ་བཀའ་ཤག་ག་རེ་ཟེར་དགོས་རེད། གོང་མ་གི་སྐབས་ལ་ཡ། སྐབས་14 15 15འི་སྐབས་ལ་ཡ། ད་ད་ལྟ་ཕ་གིའི་15འི་དུས་ཡུན་རྫོགས་ནས་བཀའ་ཤག་སྐབས་16་ཕེབས་པའི་སྐབས་ལ་ཡ། ཨེ་ནི་ཅིག་ཕ་གིའི་བཀའ་ཤག་སྐབས་16་གི་ད་སྲིད་སྐྱོང་གཙོས་བཀའ་ཤག་ནས་ཨེ་ནི་ཅིག་ཕ་གིའི་ཁྲིམས་ཞིབ་པ་འཕོ་འགྱུར་འདིའི་ཐོག་ནས་ད་བཀའ་ཤག་སྐབས་16་ལ་རྩིས་སྤྲོད་གནང་དགོས་ཡོད་དུས་ཙམ་ནས། འདི་ཚོའི་ཐོག་ལ་ཡ་ཅིག་ཕ་གིའི་དུས་ཚོད་ཕར་འགྱངས་དང་ཨེ་ནི་ཚོགས་འདུ་འཕར་མ་ཚོགས་བྱས་ནས་ཨེ་ནི་ཁྲིམས་ཞིབ་པ་ཅིག་ཕ་གིའི་ཁྲིམས་ཞིབ་པ་གི་བསྐོ་བཞག་གནང་ཕྱོགས་ཡིན་ནའི་རེད། ད་ག་ནང་བཞིན་ཡིག་ཆ་ཨང་39་ཡིན་པ་ཡིན་ནའི་རེད། དེ་གས་མུ་མཐུད་ནས་གནས་དགོས་འདུག་ཡང་དེ་གས་ཐོག་ལ་ཡང་བགྲོ་གླེང་གནང་ནས་རྩིས་མེད་བཏང་དགོས་འདུག་ལ་སོགས་པ་ད་འདི་འདྲའི་གི་ལས་འཆར་བསྒྲིགས་བྱས་ནས། ཨེ་ནི་ད་བཀའ་ཤག་སྐབས་16་ལ་ཕར་ཕུལ་བའི་སྐབས་དེ་ལ་རྙོག་དྲ་གང་ཡང་མེད་ནས་དེ་འདྲའི་ཅིག་ཕུལ་ཡག་གི་དགོངས་པ་བཞེས། ཨེ་ནི་ཅིག་སྲིད་སྐྱོང་བློ་བཟང་སེང་གེ་མཆོག་ ཡིན་ནའི་རེད། ཁོང་གི་བཀའ་ཤག་ཡིན་ནའི་རེད། ཁོང་རྣམ་པ་ཚོས་ཀྱི་ཅིག་ད་འགྲོ་སོང་ཡིན་ནའི་ཅིག་ག་ཚོད་བཏང་དགོས་ཡོད་ནའི་བཏང་གི་ཡིན། སྤྱི་འཐུས་རྣམ་པ་ཚོ་རྡ་རམ་ས་ལ་ཡ་ཚོགས་འདུ་ལ་ཕེབས་རོགས་གྱིས། གྲོས་ཚོགས་འཕར་མ་ཚོགས་བྱས་ནས་ད་ཁྲིམས་ཞིབ་འདི་ཕར་བརྟན་པོ་ཅིག་མ་བཟོས་པ་ཡིན་ན། ད་ཁྲིམས་ཞིབ་འཕོ་འགྱུར་བཏང་ཟིན་པའི་རྗེས་ལ་ཡ་ཕ་གིའི་བཀའ་ཤག་སྲིད་སྐྱོང་སྐབས་16་པ་དང་ཁོང་གི་བཀའ་ཤག་དེ་ཚོ་ཕེབས་པའི་སྐབས་ལ་ཡ་དམ་བཅའ་ཕུལ་ཡ་ཡིན་པ་ཡིན་ནའི་དེ་ཚོ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་དུས། དེ་གས་ཆ་ཚང་གཙང་མ་བཟོ་གི་ཡིན་ཟེར་ནས་ད་དེ་འདྲའི་གནས་ཚུལ་ཅིག་བྱུང་བསྡད་ཡོད་རེད། དེའི་སྐབས་ལ་ཡ་གཅིག་གི་ཏོག་དབྱིབས་ནད་གཞི་ཀོ་བིད་19་གི་རྐྱེན་པས་ཨ་ནི་གཅིག་འཛམ་བུ་གླིང་སྤྱི་ལ་དཀའ་ངལ་འཕྲད་ཡོད་རེད། དེ་ཡིན་པ་ཡིན་ནའི་ད་བཀའ་ཤག་གོང་མ་གིས་ཨ་ནི་ད་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་གི་ཕ་གིའི་འཛིན་སྐྱོང་གི་ཐོག་ནས་ཨ་ནི་རྒྱ་གར་སྐུ་སྲུང་དང་ཨ་ནི་ད་ག་ནང་བཞིན་གྱི་ད་ཕ་གིའི་SP་ཟེར་དགོས་རེད་བ། SP་དང་ཨ་ནི་Deputy Commissioner་ལ་སོགས་པ་ད་ནི་ཕ་གིའི་རྒྱ་གར་དཔོན་རིགས་ཡོངས་སུ་རྫོགས་པ་ད་རྡ་རམ་ས་ལ་ས་གནས་ལ་ཕར་ཅིག་འབོད་སྐུལ་ཞུས་བྱས་ཚོགས་འདུ་ཚོགས་ཡ་གི་ལས་འཆར་ཅིག་བསྒྲིགས་པ་རེད་དེ། འདིའི་སྐབས་ལ་ཡ་དེ་གས་ཡ་ལམ་འགྲོ་མ་བཏང་ཡ་དང་འདི་ཕ་གིའི་ཅིག་གི་དེ་ཚོའི་ཐོག་ལ་ཡ་ཅིག་ཕ་གིའི་ཁ་པར་བཏང་བྱས་ནས་ཨ་ནི་དཔོན་པོ་དེ་གས་ལ་ཅིག་ཕ་གིའི་ཚོགས་འདུ་ཚོགས་པ་ཡིན་ན་ཁྱེད་རང་ཚོ་འགན་འཁྱེར་ཐུབ་ཀྱི་ཡོད་པས་ཟེར་ཡ་ལ་སོགས་པ་དེ་ཚོ་ད་ཟླ་བ་ཕུན་སྐྱིད་ཀྱིས་བྱས་པ་རེད་བྱས་ནས་གནས་ཚུལ་ཅིག་ཡོང་བསྡད་ཡོད་རེད། དེ་འདི་རེད། ད་ག་ནང་བཞིན་གྱི་ད་སྤྱི་འཐུས་ནང་ལ་ཡིན་པ་ཡིན་ནའི་ད་ལྟ་ཅིག་ལངས་ནས་ཅིག་སྤྱི་འཐུས་གྲོས་ཚོགས་སྐབས་ལ་ཡང་བགྲོ་གླེང་གནང་མ་ཐུབ་ནས་བགྲོ་གླེང་བྱེད་ཀྱི་མེད་ཟེར་ནས་ཡར་ལངས་བྱས་ཅོག་ཙེ་བརྡབས་བྱེད་མཁན་འདི་ཟླ་བ་ཕུན་སྐྱིད་རེད་ཟེར་ནས་ད་འདི་འདྲའི་གི་ཡང་རྒྱབ་ལ་བཀའ་མོལ་གསུང་མཁན་མང་པོ་ཅིག་ཡོད་རེད། ད་ཡིན་པ་ཡིན་ནའི་ད་འདི་གས་ད་ཕ་གིའི་སུས་གསུང་གི་ཡོད་ནའི་མེད་ནའི་ད་ང་ཚོ་ཚང་མས་ཀྱི་ཕ་གིའི་སྤྱི་འཐུས་གྲོས་ཚོགས་འདི་གས་ལྟ་བསྡད་ཀྱི་ཡོད་དུས་ཚང་མས་ཀྱི་ཤེས་བསྡད་ཡོད་རེད། ད་གསུང་བྱོན་མཁན་ཡོད་རེད། མ་བྱོན་མཁན་100་ཡོད་ན་བྱོན་མཁན་གཅིག་ཡོད་རེད། དེ་ཡིན་དུས་ཙམ་པས་དེ་ཚོའི་གནས་ཚུལ་ཚང་མ་ང་ཚོས་ཤེས་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་ནའི་ད་གུས་པ་རང་ཉིད་དང་ཨ་ནི་སྔས་མ་ད་ལྟའི་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། སྔས་མ་སྤྱི་འཐུས་གནང་སོ་སོ་རང་ཉིད་རྡ་རམ་ས་ལ་ཡ་སྤྱི་པའི་ཞབས་ཕྱི་ད་ཕ་གིའི་ཆེ་ཆེ་ཆུང་ཆུང་འདི་འདྲ་ཞུས་པའི་སྐབས་ལ་ཡ་ང་ཚོ་ངོ་ཤེས་ནས་རྒྱུས་ལོན་པ་ཅིག་ཡིན་པའི་ཆ་ནས་ད་རིང་ཟླ་བ་ཕུན་སྐྱིད་ལགས་ཀྱིས་100%་དེ་ཚོའི་ཐོག་ལ་ཡ་དངོས་གནས་དྲང་གནས་ཀྱི་ཕྱག་ལས་གཟེངས་སུ་ཐོན་པ་གནང་གི་རེད་བསམ་པའི་རེ་བ་ཡོད། ཡིད་ཆེས་ཡོད། འདི་ཡིན་དུས་ཙམ་པས་ཨ་ནི་དེ་དང་དེ་བཞིན་པའི་གི་ད་ཅིག་ཕ་གིའི་ལས་འཆར་བསྒྲིགས་བསྡད་མཁན་སྤྱི་ཟླ་9་པའི་ནང་ལ་ཡ་ཅིག་ལས་འཆར་བསྒྲིགས་ནས་དཔལ་འབྱོར་བསྡུ་རུབ་བྱས་ནས་ཨ་ནི་ཅིག་རྡ་རམ་ས་ལ་ཕེབས་མཁན་གསུང་མཁན་ཚོ་ཡིན་པ་ཡིན་ནའི་ཁོང་རྣམ་པ་ཚོས་གི་ཡིན་པ་ཡིན་ནའི་ད་ད་ལྟའི་ཚོགས་ཆུང་ཡོད་པ་དང་ཨ་ནི་ཚོགས་གཙོ་ཟླ་བ་ཕུན་སྐྱིད་ལ་100%་ཕ་གིའི་ཡིད་ཆེས་བློས་འགེལ་ཡོད་བསྡད་པ་ཅིག་ཡིན་པ་མངོན་གསལ་དོད་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ཙམ་པས་ད་ལག་པ་གཉིས་ཐལ་མོ་སྦྱར་བྱས་ནས་ཨ་ནི་ཅིག་ད་ང་རང་ཚོ་ས་གནས་ག་པར་ཡོད་པ་ཡིན་ནའི་བསྡད་བཞུགས། ཨ་ནི་ད་སུས་འགྲིག་གི་མི་འདུག་ད་སྤྱི་འཐུས་ཀྱིས་འགྲིག་གི་མེད་པ་ཡིན་ནའི་རེད། ཨ་ནི་བཀའ་ཤག་སྐབས་16་གི་སྲིད་སྐྱོང་གིས་འགྲིག་གི་མེད་པ་ཡིན་ནའི་སུས་འགྲིག་གི་མེད་པ་ཡིན་ནའི་རེད། འདི་གས་ཡོངས་སུ་རྫོགས་པ་ནོར་ཡག་འདི་གས་ད་ང་རང་ཚོ་མི་མང་གིས་ནོར་གི་ཡོད་རེད། མི་མང་གིས་འོས་ཤོག་བླུགས་པའི་སྐབས་ལ་ཡ་ད་དོ་སྣང་བྱས། ཨ་ནི་ཕ་གིའི་ཞིབ་འཇུག་གནང་། ཨ་ནི་ཅིག་ང་རང་ཚོ་སྤྱི་ལ་ཕན་པའི་གི་མི་དང་སྤྱི་ལ་ཕན་པའི་གི་ཕ་གིའི་ག་རེ་ཟེར་དགོས་རེད། ཞབས་ཕྱི་ཞུ་ཐུབ་མཁན། ཨ་ནི་ཅིག་ཕ་གིའི་སྤྱི་ཚོགས་ནང་ལ་ཡ་དེ་སྔ་ཅིག་མདའ་དཀྲུག་ཕུ་དཀྲུག་བཏང་མྱོང་མཁན་དེ་འདྲ་ཡིན་ན་དེ་ཚོ་ལ་འཛེམ་ཟོན་གནང་ཡ་དང་དེ་གས་ཀྱི་འགན་འཁྱེར་ཡ་དེ་ང་ཚོ་མི་མང་ཚོའི་རེད། ད་སོ་སོ་རང་ཉིད་ཀྱི་ཐོག་ལ་ཡིན་པ་ཡིན་ནའི་བཀའ་སྤྱི་གཉིས་ཀྱི་ད་འོས་བསྡུ་སླེབས་ལ་ཉེ་བའི་སྐབས་དུ་བ་ལ་དྲ་རྒྱ་ནང་ནས་ཐོན་བྱས་ནས་ཨ་ནི་སྐད་ཆ་འདིའི་ཐོག་ལ་འབོད་སྐུལ་མང་པོ་ཞུས་པ་ཡིན། ཅིག་སོ་སོའི་ཕ་མ་སྤུན་ཀྱག་ཡིན་པ་ཡིན་ནའི་རེད། གྲོགས་པོ་གྲོགས་མཆེད་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ལུང་པ་གཅིག་པ་ཡིན་ནའི་རེད། ཆོལ་ཁ་གཅིག་པ་ཡིན་ནའི་རེད། ད་ག་འདྲའི་འདྲ་པོ་ཅིག་ཡིན་པ་ཡིན་ནའི་འདི་གས་རིམ་པ་གཉིས་པ་ལ་བཞག་ནས་རིམ་པ་དང་པོ་འདི་བོད་སྤྱི་པ་དང་བོད་མིའི་རྩ་དོན་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་སྤྲོ་པོ་དང་ཨ་ནི་ཕ་གིའི་ཐུགས་དགྱེས་པོ་ཡོང་ཡ་དང་ང་ཚོའི་གི་བོད་དོན་གྱི་འཐབ་རྩོད་དང་བདེན་མཐའ་གསལ་ཡག་གི་འདི་འདྲས་ཀྱི་བྱེད་ཐུབ་མཁན་མི་ཅིག་སུ་ཡོད་པ་ཡིན་ནའི་འདི་རིམ་པ་དང་པོ་ལ་བཞག་བྱས་ནས་ང་ཚོས་འོས་ཤོག་བླུགས་འདུག་བྱས་ནས་ད་ཅིག་དྲ་རྒྱ་གཟིགས་མཁན་ག་ཚོད་འདྲ་བྱུང་ཡོད་དང་གང་བྱས་སོ་སོའི་ངོས་ནས་ལྷག་བསམ་རྣམ་པར་དག་པ་ཐོག་ནས་འདུག་གསལ་བཤད་ཞུས་ཡོད། སོ་སོ་རང་ཉིད་ཡིན་པ་ཡིན་ནའི་འོས་ཤོག་བླུག་ཡ་དེ་ཚོ་ད་ནོར་སྲིད་པ་རེད། དེ་ཡིན་ནའི་སོ་སོའི་ངོས་ནས་ འོས་ཤོག་བླུགས་ས་འདི་ད་སྤྱི་ལ་ཕན་གི་རེད་བསམ་པ་ཅིག་དེ་འདྲས་ཅིག་ཕ་གིར་བསམ་བློ་བཏང་བྱས་ནས་སོ་སོའི་གི་དགའ་པོ་ཉེ་པོ་གྲོགས་པོ་གྲོགས་མོ་ཕ་མ་སྤུན་ཀྱག་དེ་འདྲའི་འགའ་ཤས་འགའ་ཤས་ཡང་དེ་འདྲའི་ཐོག་ནས་ཅིག་གི་ང་ཚོ་ཅིག་བསམ་བློ་འཁྱེར་ཕྱོགས་ཐོག་ནས་དགོངས་པ་ཚོམ་མཁན་དེ་འདྲ་ཡོང་གི་འདུག་ཡིན་པ་ཡིན་ནའི་དྲང་པོ་དྲང་བཞག་བྱེད་ཡ་དེ་ད་སོ་སོ་བདག་ཉིད་བདག་གི་མགོན་ཡིན་བྱས་ཕ་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་དུས་ད་སོ་སོ་སྐྱབས་མཁན་དེ་སོ་སོ་ཡིན་དུས་ཨ་ནི་སོ་སོས་དྲང་པོ་བྱེད་ཡ་དེ། ང་ཚོ་མི་གཅིག་ལ་དྲང་པོ་བྱེད་ཡག་གནས་ཚུལ་མ་རེད། ང་ཚོ་བོད་མི་ས་ཡ་དྲུག་བོད་རྒྱལ་ཁབ་དང་མི་རིགས། བོད་ཆོས་ལྡན་ཞིང་ཁམས་འདི་སྐྱབས་ཡག་ཆེད་དུ་ང་ཚོ་དྲང་པོ་བྱེད་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་དུས། དེའི་སྐབས་ལ་སོ་སོ་ཡིན་པ་ཡིན་ནའི་ཅིག་འགྱོད་པ་མེད་པ་བྱས་ཡོད། ད་འདི་ཡིན་དུས་ཙམ་པས་ད་ད་ལྟ་ང་རང་ཚོའི་གི་ཕ་གའི་ལོ་གཉིས་དང་ཕྱེད་ཀ་ད་གསུམ་ལ་སླེབས་ཡོང་གི་ཡོད་རེད། ཕ་གའི་སྲིད་སྐྱོང་ཡང་བསྐོ་བཞག་གནང་ཐུབ་པ་རེད། ད་ག་ནང་བཞིན་སྤྱི་འཐུས་ཚོས་ད་ཕ་གའི་གཏན་ལ་འཁེལ་བསྡད་ཡོད་རེད། འདི་ཡིན་དུས་ཙམ་པས་ད་ཁོང་རྣམ་པ་ཚོས་གི་ཕ་གའི་ཐག་གཅོད་ག་རེ་གནང་པ་ཡིན་ནའི་འགྲིག་པ་ཡོང་སྲིད་པ་རེད། མ་འགྲིག་པ་ཡོང་སྲིད་པ་རེད། མི་མང་གི་འདོད་པ་ཁེངས་པ་ཡོང་སྲིད་པ་རེད། མི་མང་གི་འདོད་པ་མ་ཁེངས་པ་ཡོང་སྲིད་པ་རེད། འདི་ཡིན་དུས་ཙམ་པས་ད་ག་འདྲས་ཐག་བཅད་ཀྱི་ཡོད་ནའི་ད་ཁྲིམས་བཟོ་ལྷན་ཁང་ཕར་གཏན་འབེབས་ཟིན་ཚར་ཡོད་དུས་ཁོང་རྣམ་པ་ཚོ་ལ་ང་ཚོའི་གི་བརྒྱུད་ལམ་གྱི་ཐོག་ནས་བསམ་ཚུལ་ཞུས། ཐག་གཅོད་གནང་ཡག་དེ་ཁོང་རྣམ་པ་ཚོས་ག་རེ་ཐག་གཅོད་གནང་པ་ཡིན་ནའི་འདི་ལ་ཡང་ང་རང་ཚོས་བརྩི་བཀུར་ཞུ་དགོས་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་མཐོང་གི་འདུག་བྱས་ཙང་ད་འདི་འདྲའི་ཅིག་ཞུ་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཞུས་པ་ཡིན་ན། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་ད་89ལ་ཡར་ཕེབས་བསྡད་ཀྱི། 89ལ་ཡར་ཕེབས་ཡག་ད། ད་དེ་འདྲའི་གི་ཐོག་ནས་ད་ཕ་གའི་སྐུ་ན་བགྲེས་པོ་ཡིན་པའི་ཆ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཐུགས་ལྷོད་ལྷོད་དང་ང་རང་ཚོ་མི་མང་འདི་གའི་རྡ་རམ་ས་ལ་ཡར་ཟང་ངེ་ཟིང་ངེ་མ་གནང་བ་བྱས་ནས་ད་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་འདི་གས་ལ་ཡར་ཟང་ངེ་ཟིང་ངེ་མ་གནང་བ་བྱས་ནས་ཕ་གའི་ཞི་འཇམ་པོ་དང་ཨ་ནི་ང་རང་ཚོའི་ནང་གི་ནང་དོན་འདི་གས་ཨ་ནི་བརྒྱུད་ལམ་གྱི་ཐོག་ནས་ཕར་གཙང་མ་བཟོ་ཡ་ལ་སོགས་པ་འདི་འདྲས་ཀྱི་ད་ང་རང་ཚོ་ཕ་གའི་བོད་མི་ཆོལ་ཁ་གསུམ་འདི་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་ག་རེ་ཟེར་བ་ནུས་པ་མཉམ་སྤུངས་བྱས། ད་ག་ནང་བཞིན་གྱི་ཅིག་ཕ་གའི་ང་རང་ཚོ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མི་ལོ་60ད་64 65ཟེར་བ་རོ། 64ནང་ལ་ཡ་ད་དེ་སྔ་ཕ་གའི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་བའི་སྐབས་ལ་ཡ་འཛམ་བུ་གླིང་ག་པར་ཕེབས་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོའི་བོད་པའི་མི་འདི་འཛམ་བུ་གླིང་མི་གཞན་དག་དང་མ་འདྲ་ནས་འདྲ་འདྲའི་ནང་ནས་མ་འདྲ་བ་ཡིན་བྱས་ནས་སྐུ་མདུན་གྱི་ད་ག་རེ་ཟེར་དགོས་རེད། དགོངས་པ་དང་ཐུགས་ཚོར་ཆེན་པོའི་ཐོག་ནས་འཛམ་བུ་གླིང་གི་དཔོན་རིགས་ཁག་དང་མི་མང་ཚོ་ལ་ཡང་འགྲེལ་བཤད་གནང་གི་ཡོད་རེད་བ། ད་འདི་ཡིན་དུས་ཙམ་པས་ད་སྐུ་མདུན་དགུང་ལོ་ད་ག་ཚོད་ཅིག་ཕེབས། ང་ཚོ་ལ་ད་བཀའ་སློབ་ད་ག་ཚོད་ཅིག་གནང་ཡོད་རེད། གསུང་ཆོས་ད་ག་ཚོད་ཅིག་གནང་ཡོད་རེད། བསླབ་བྱ་ད་ག་ཚོད་ཅིག་བརྒྱབ་གནང་ཡོད་རེད། ད་འདི་ཡིན་དུས་ད་འདི་གས་ང་ཚོས་ལག་ལེན་བསྟར་བྱས་ནས་ད་ཁོང་གིས་གསུངས་པ་ནང་བཞིན་གྱི་ད་སོ་སོའི་ངོས་ནས་ཅིག་འདོད་ཆགས་ཞེ་སྡང་ཨ་ནི་ང་རྒྱལ་ལ་སོགས་པ་འདི་འདྲས་ཀྱི་མེ་ལྕེ་འབར་བ་ཡིན་ནའི་འདི་གས་ཁ་ནས་ཅིག་སེམས་ནས་མེ་འབར་ནས་ཁ་ནས་དུ་བ་མ་བཏང་བྱས་ནས་ད་ང་རང་ཚོའི་ཕ་གའི་ག་རེ་ཟེར་དགོས་རེད། བཟང་སྤྱོད་འདི་གས་སྟོན་དགོས་ཡ་འདི་ཞེ་པོ་ཅིག་གལ་ཆེན་པོ་མཐོང་གི་འདུག་བྱས་ཙང་ད་དེ་འདྲའི་ཅིག་གི་ཕ་རྣམ་པ་ཚོ་ལ་འབོད་སྐུལ་འདྲ་པོ་ཅིག་ད་སོ་སོའི་གི་མ་ལན་མ་འགྱོད་ཡ་དང་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་ཅིག་བོད་རིགས་སྤུན་ཟླ་རྣམ་པ་ཚོ་ང་རང་ཚོ་གཅིག་པ་ཡིན་དུས་སོ་སོའི་བསམ་བློ་ཡོད་པ་དེ་ཡང་གཞན་ལ་ཕར་འགྲེལ་བཤད་བརྒྱབ། ཡང་ཁོང་རྣམས་གཞན་དག་ཚོས་གསུང་མཁན་འདི་གའི་ནང་ནས་ལེགས་ཆ་ག་རེ་ལེན་ཡ་འདུག་དེ་སོ་སོ་གི་སློབ་སྦྱོང་བྱས། དེ་འདྲའི་གི་ཐོག་ནས་ད་ང་རང་ཚོ་གཅིག་ཕན་གཅིག་གྲོགས་ཀྱི་བཀྲ་ཤིས་ལོ་ལེགས་ཡོང་ཡ་གི་དེ་འདྲའི་ཅིག་ཕུན་སུམ་ཚོགས་པ་དེ་འདྲས་བྱུང་ན་བསམ་པའི་ཐོག་ནས་ཨ་ནི་སེམས་པ་དཀར་པོ་བྱས་བྱས་ནས་ཨ་ནི་དེ་རིང་དེ་འདྲས་ཞུ་ཡག་འདོད་པ་བྱུང་སོང་། ད་འདི་དང་ད་ག་ནང་བཞིན་གྱི་ད་གནད་དོན་ད་ད་ལྟ་ཕ་གའི་ཅིག་གི་ང་ཚོ་བང་གྲ་སྒྲིག་བྱས་ནས་ཨ་ནི་ཅིག་སྤྱི་ཟླ་9པའི་ནང་ལ་ཡ་ད་ལྟ་རྡ་རམ་ས་ལ་ཕེབས་ཡག་གི་འཆར་གཞི་ཡོད་རེད་ཟེར་ཡ་དེ་ཚོའི་ཁོང་རྣམ་པ་ཚོས་གི་ད་ཅིག་ཆོས་ལུགས་ཀྱི་སྤྱི་འཐུས་འདི་དགོས་ཡ་མི་འདུག་གསུང་མཁན་ནང་བཞིན་ད་ག་ནང་བཞིན་གྱི་ཅིག་ཕ་གའི་ཆོས་ལུགས་ཀྱི་སྤྱི་འཐུས་འདི་ཡང་མེད་ན་ཨ་ནི་ད་ང་ཚོ་ཕ་གའི་དགེ་འདུན་པ་རྣམ་པ་ཚོ་དང་ཨ་ནི་ང་རང་ཚོ་ཅིག་ཁྱིམ་པ་མི་མང་ཚང་མ་ལ་ཡང་གོ་སྐབས་གཅིག་པ་དགོས་ཡོད་གསུང་ཡ་ལ་སོགས་པ། ད་ག་ནང་བཞིན་གྱི་ཅིག་གི་བཀའ་ བཀའ་ཤག་ཡིན་པ་ཡིན་ནའི་རེད། བཀའ་བློན་དེ་གས་མུ་མཐུད་ནས་བསྐོས་ཐུབ་པ་བྱེད་དགོས་འདུག་གསུང་ཡ་ལ་སོགས་པ། ཨེ་ནི་ད་ག་ནང་བཞིན་གྱི་ཕ་གི་ཁྲིམས་ཞིབ་པ་དེ་གས་ཀྱི་བསྐོ་ཡག་གི་ཆེད་དུ་ཨེ་ནི་ཁྲིམས་འཆར་དེ་གས་ལ་ཨེ་ནི་ཚང་མས་ཀྱི་སྤྱི་པ་རང་དགོངས་པ་བཞེས་བྱས་ནས་རྒྱབ་སྐྱོར་གནང་བྱས་ནས། ད་ང་ཚོ་ཕ་གི་བོད་མིའི་སྒྲིག་འཛུགས་ད་ལྟ་ཕ་གི་ཅིག་འཁྱར་འཁྱོར་རེ་བྱས་ལྷག་བསྡད་པ་འདི་ཡ་རྦད་དེ་རི་འདྲ་བོ་ཡར་བླངས་ཐུབ་ཡ་ལ་ཚང་མས་དགོངས་པ་བཞེས་དགོས་ཡོད་བྱས་ནས། ད་གནད་དོན་འདི་གས་རེད་འདུག་གནད་དོན་འདི་གས་ནང་ནས་ད་ད་ལྟ་གནད་དོན་འདི་གསུམ་འདི་གལ་ཆེན་པོ་ཅིག་གཟིགས་ཀྱི་འདུག་ད་ད་ལྟ་དུ་བ་ཅིག་ཕ་གི་བང་སྒྲིག་བསྡད་མཁན་དང་། དྲ་རྒྱ་ནང་ནས་གསུང་བསྡད་མཁན་དང་། ད་ག་ནང་བཞིན་གྱི་ད་གནས་ཚུལ་འདུག་ཨ་མཆོག་ནང་གོ་བསྡད་འདི་གས་ཀྱི་འགྲེལ་བཤད་འདི་རེད་ཤག་ད་འདི་ཡིན་དུས་སོ་སོའི་ངོས་ནས་ད་འདིའི་ཐོག་ལ་ཡང་བསམ་ཚུལ་བི་ཙི་ཞུས། ད་རིང་པོ་ཞུ་མི་དགོས་བྱས། ད་ད་ལྟ་ང་ཚོ་ཆོས་ལུགས་ཀྱི་སྤྱི་འཐུས་དགོས་མི་འདུག་གསུང་ཡ་འདི། འདི་ལ་ཡང་དགོངས་པ་ཡིན་གཅིག་མིན་གཅིག་བཞེས་དགོས་ཡོད་རེད། ག་རེ་ཡིན་ཟེར་ན་ང་རང་ཚོ་བོད་ཁ་བ་གངས་ཅན། ད་ག་ཡིན་ད་སྔ་ཡིན་པ་ཡིན་ན་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ང་རང་ཚོའི་བོད་འདི་ཆོས་སྲིད་གཉིས་ཀྱི་ཐོག་ནས་ཡིན། ཆོས་དང་སྲིད་གཉིས་ཀའི་ཐོག་ནས་ཡིན་པའི་ཆ་ནས། ཨེ་ནི་ང་རང་ཚོ་ཆོལ་ཁ་གསུམ་དང་ཆོས་ལུགས་ལྔ་གི་སྐུ་ཚབ་དགོས་ཡ་འདི་ཞེ་པོ་ཅིག་གལ་ཆེན་པོ་རེད། ད་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་བའི་སྐབས་ལ། འདིའི་སྐབས་ཀྱི་ད་བཀའ་བློན་ཁྲི་པ། བཀའ་ཤག་མཛད་གཙོ་རྣམ་པ་ད་རིམ་པས་ཕེབས་བྱས་ནས་ཁོང་རྣམ་པ་ཚོ་ཚང་མས་ཀྱི་དགོངས་པ་རྒྱ་ཆེན་པོ་བཞེས་བྱས་ནས། ད་ད་ལྟ་ཕ་གི་ཆོལ་ཁ་གསུམ་དང་ཆོས་ལུགས་ལྔ། ད་ག་ནང་བཞིན་གྱི་ད་ཕྱི་རྒྱལ་ཁག་ལ་སོགས་པ་དེ་གས་ཀྱི་སྤྱི་འཐུས་དེ་གས་རིམ་པས་བྱས་ནས་ད་ད་ལྟ་སྤྱི་འཐུས་45་འདུག་གནས་བསྡད་ཡོད་རེད་བ། ད་དེ་སྔ་ད་ལྟ་བཀའ་ཤག་སྐབས་12 13་སྐབས་12་སྐབས་འདྲ་བ་ཡིན་ས་རེད། འདི་སྐབས་བར་དུ་ཨེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐད་ཀར་ཕ་གི་ཆོལ་ཁ་གསུམ་ནས་སྤྱི་འཐུས་རེ་རེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་བྱས་ནས་སྤྱི་འཐུས་ནང་ལ་ཡིན་པ་ཡིན་ནའི་ཐུགས་དགོངས་བཞེས་བྱས་ནས་སྤྱི་འཐུས་གསུམ་གྱིས་ད་སྐུ་མདུན་གྱི་འདུག་སེ་ཐད་བསྐོ་གནང་དགོས་པ་རེད། ད་འདི་ཕ་གིའི་བཀའ་ཤག་སྐབས་ད་ལྟ་13་པའི་སྐབས་ཕལ་ཆེར་མེད་འགྲོ། དེ་འདྲའི་གཅིག་གིས་ཨེ་ནི་སྐབས་གཅིག་ལ་ཡ་ད་གནས་ཚུལ་མང་པོ་ཅིག་རྐྱེན་པའི་ཐོག་ནས་ཨེ་ནི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐད་བསྐོས་སྤྱི་འཐུས་འདི་ད་མང་པོ་བྱེད་ཀྱི་ཡིན་ཟེར་དུས་འདི་ནས་བྱས་ནས་ཨེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐད་བསྐོས་སྤྱི་འཐུས་འདི་མེད་པ་ཆགས་པ་རེད། འདི་ཡིན་དུས་ཙམ་ནས་ཨེ་ནི་ད་འོས་ཤོག་བླུག་ཡ་བཀའ་མོལ་ཞིག་འདུག་བ། འོས་ཤོག་བླུག་ཡ་འདི་ད་ང་རང་གི་བསམ་བློ་བཏང་པ་ཡིན་ན་ད་ལྟ་ཆོས་ལུགས་ལྔ་དང་དགོན་སྡེ་ཁག་རྣམ་པ་ཚོས་ཀྱི་དགེ་འདུན་པ་རྣམ་པ་ཚོས་ཀྱི་དགོངས་པ་བཞེས་ཡ་འདི་ལ་ད་ཁོང་རྣམ་པ་ཚོས་ཀྱི་ཕ་གི་ཆོས་ལུགས་ཀྱི་སྤྱི་འཐུས་བླུག་ཡ་འདི་མི་དགེ་འདུན་པ་ཚོ་ལ་ཡ་སྐུ་དབང་ཆ་ཚང་ཡོད་དུས་ཙམ་ནས་དགེ་འདུན་པ་རང་བླུག་གནང་དགོས་པ་རེད། ད་མང་ཆེ་དགེ་འདུན་པ་བླུག་དགོས་པ་རེད། ཡིན་པ་ཡིན་ནའི་ཆོས་ལུགས་ལྔ་གི་ཕ་གི་སྤྱི་འཐུས་སྐབས་ལ་ཡ་སྐྱེ་བོ་མི་ནག་ཕེབས་བསྡད་མཁན་དེ་འདྲ་བྱུང་ཡོད་རེད། ཡིན་པ་ཡིན་ནའི་ད་ད་ལྟ་བར་དུ་མང་ང་ཅིག་ཕ་གི་དགེ་འདུན་པ་རང་འདུག་སེ་ཕེབས་བསྡད་ཀྱི་ཡོད་རེད། འདི་མ་གཏོགས་ད་དཔེར་ན་ང་ཚོ་ཆོལ་ཁ་གསུམ་ལ་ཡིན་པ་ཡིན་ནའི་ད་ཕ་གི་དགེ་འདུན་པ་ཚོ་ལ་ཕ་གི་ཆོལ་ཁ་ང་རང་ཚོ་ཕ་གི་ཆོལ་ཁ་གསུམ་གྱི་སྤྱི་འཐུས་བླུག་ཡག་གི་ཐོབ་ཐང་འདི་ཡོད་པའི་ཐོག་སྐབས་ལ་ཡ་སྐྱེ་བོ་མི་ནག་ཚོ་ལ་མ་གཏོགས་དགེ་འདུན་པ་ཚོ་ལ་ཁོང་རྣམ་པ་ཚོས་དགོངས་པ་བཞེས་ཀྱི་ཡོད་མ་རེད། ད་ད་ལྟ་ང་རང་ཚོས་ཞིབ་འཇུག་གནང་དང་། དཔེར་ན་ང་རང་ཚོ་དབུས་གཙང་མདོ་སྟོད་མདོ་སྨད་གསུམ་ཀའི་ནང་ལ་ཞིབ་འཇུག་གནང་དང་། དཔེར་ན་མདོ་སྨད་ནང་ལ་ད་ལྟ་ཕ་གི་ཆོལ་ཁའི་ནང་ལ་སྤྱི་འཐུས་དགེ་བཤེས་གངས་རི་ལགས་ཕེབས་བསྡད་ཡོད་རེད་མ་གཏོགས། དགེ་བཤེས་གངས་རི་ལགས་དང་ཨེ་ནི་ཡུ་རོབ་ནས་ད་ལྟ་ཕ་གི་ད་ང་ཚོ་ཕ་གི་དགེ་འདུན་པ་སྤྱི་འཐུས་གཅིག་འདུག་སེ་ཕེབས་བསྡད་ཡོད་རེད། འདི་མ་གཏོགས་ད་ཡོངས་སུ་རྫོགས་པ་འདི་གའི་མི་ནག་སླེབས་བསྡད་ཡོད་རེད་བ། ད་གལ་སྲིད་ཆོས་ལུགས་ཀྱི་སྤྱི་འཐུས་འདི་གའི་མི་མང་ཚོས་བླུག་གི་འདུག་ཟེར་འདི་གསུངས་པ་ཡིན་པ་ཡིན་ན། མ་འོངས་པ་ལ་ཅིག་གི་དགེ་འདུན་པ་ཚོ་ཡིན་པ་ཡིན་ནའི་ཆོས་ལུགས་ཀྱི་སྤྱི་འཐུས་དེ་འོས་ཤོག་བླུག་གནང་། ད་ག་ནང་བཞིན་གྱི་ཅིག་ང་རང་ཚོ་ཆོལ་ཁ་གསུམ་གྱི་མི་10་10་ཡོད་པ་འདི་ཕ་གི་ཆ་ཚང་དགེ་འདུན་པ་བླུག་ཁོང་རྣམ་པ་ཚོས་བླུག་གནང་ནའི་འགྲིག་གི་ཡོད་རེད་ད། ཕ་གི་སྤྱི་འཐུས་45་ནས་30་ལྷག་ཙམ་ཅིག་ང་རང་ཚོ་དགེ་འདུན་པ་དང་ཨེ་ནི་ཕ་གི་བཙུན་མ་ཚོ་ཕེབས་པ་ཡིན་ནའི་མ་འགྲིག་ག་ཡོད་མ་རེད། འདི་ཡིན་དུས་ཙམ་ནས་ད་ལྟ་བར་དུ་ཅིག་ང་རང་ཚོ་ཕ་གི་ཆོས་ལུགས་ཁག་གི་ གདན་ས་ཁག་གི་ཕ་གའི་དགེ་འདུན་པ་རྣམ་པ་ཚོས་ཀྱི་དགོངས་པ་རྒྱ་ཆེན་པོ་བཞེས་བྱས་ནས་ཨེ་ནི་ཕ་གའི་ཆོལ་ཁའི་ནང་གི་སྤྱི་འཐུས་འདི་གས་ང་རང་ཚོ་སྐྱེ་བོ་མི་ནག་རང་ཕ་གའི་100%་90་འོས་ཤོག་འདུག་སེ་བླུགས་གནང་གི་ཡོད་རེད། དེ་ཚོ་ཡིན་ནའི་ང་ཚོས་ཤེས་དགོས་ཡ་འདི་ཞེ་པོ་ཅིག་གལ་ཆེན་པོ་རེད། ད་གལ་སྲིད་ཆོས་ལུགས་ཀྱི་སྤྱི་འཐུས་འདི་ཨེ་ནི་དགོས་ཡ་མི་འདུག་གསུངས་པ་ཡིན་ན། ཆོས་ལུགས་ཀྱི་སྤྱི་འཐུས་འདི་མ་དགོས་པའི་གི་ཕ་གའི་བཅའ་ཁྲིམས་གཏན་འབེབས་ཅིག་གནང་ཡ་གི་ཕ་གའི་གྲོས་གཞི་ཅིག་ཕེབས་པ་ཡིན་ན། འདིའི་ཉིན་མོ་དེ་ནས་བྱས་ནས་ཆོལ་ཁའི་སྤྱི་འཐུས་འདི་སྒོ་རྒྱབ་དགོས་ཆགས་ཀྱི་ཡོད་རེད། ཨེ་ནི་སྤྱི་འཐུས་ང་ཚོ་ག་འདྲས་བདམས་གནང་གི། ང་ཚོ་གཅིག་ད་ཁ་སང་ས་གནས་ཀྱི་མི་འབོར་ལ་གཞིགས་པའི་ང་ཚོ་སྤྱི་འཐུས་བདམས་གནང་གི་ཡིན་པ། ཨེ་ནི་ང་ཚོ་ད་ག་འདྲས་བགོ་བཤའ་རྒྱག་གི་ཡིན་པ། འདི་མ་གཏོགས་ད་ཆོལ་ཁའི་སྤྱི་འཐུས་འདི་གནས་ཀྱི་ཡོད་མ་རེད། ཆོས་ལུགས་ཀྱི་སྤྱི་འཐུས་འདི་མ་གནས་པའི་རྗེས་ལ་ཆོལ་ཁའི་སྤྱི་འཐུས་འདི་གནས་ཐུབ་ཡ་ཁོ་རང་ཡོད་མ་རེད། ད་གལ་སྲིད་འདི་འདྲའི་གཅིག་གི་ཆོལ་ཁ་ཆོས་ལུགས་ཀྱི་སྤྱི་འཐུས་འདི་གས་ཡོངས་སུ་རྫོགས་པ་འདི་གས་ང་ཚོ་ས་གནས་ཀྱི་མི་འབོར་ལ་གཞིགས་ནས་ཨེ་ནི་འོས་ཤོག་བསྡུ་ཡ་གི་བཅའ་ཁྲིམས་གཏན་འབེབས་ཅིག་བྱུང་པ་ཡིན་ན། དེའི་སྐབས་དེ་ད་ཡང་ང་ཚོའི་ཆོལ་ཁ་ནས་མི་མི་འདུག་ང་ཚོ་ནས་ཕ་གའི་མི་མི་འདུག་ཟེར་ཡ་གི་བཀའ་མོལ་དང་རྙོག་དྲ་འདི་ཨེ་ནི་བར་མ་ཆོད་ཅིག་ངའི་སེམས་ལ་ཡོང་གི་རེད་བསམ་གི་འདུག་ག་རེ་ཞུས་པ་ཡིན་ན། ད་ལྟ་ཆ་བཞག་པ་ཡིན་ན་ཆོལ་ཁ་གཅིག་གི་མི་འབོར་འདི་གྲངས་ག་ཚོད་ཉུང་ཉུང་ཡིན་པ་ཡིན་ནའི། ག་ཚོད་ཉུང་ཉུང་ཡོད་པ་འདི་ནས་མི་10་ཡར་སླེབས་ཀྱི་ཡོད་དུས་10་འདི་གི་རྐུབ་བཀྱག་10་ཡོད་པ་རེད་བ། ཨེ་ནི་དཔེར་ན་དབུས་གཙང་འདྲ་པོ་ཅིག་ཡིན་པ་ཡིན་ན་མི་སྟོང་ཕྲག་མང་པོ་ཁྲི་ཁྲི་འགའ་ཤས་སྐད་ཆ་རེད། ཡིན་པ་ཡིན་ནའི་རྐུབ་བཀྱག་10་མ་གཏོགས་ཡོད་མ་རེད། དེའི་ནང་ནས་ད་རྐུབ་བཀྱག་10་ཅིག་འོས་ཤོག་བླུགས་10་བྱས། ཨེ་ནི་ཡང་ཆོལ་ཁ་གཞན་དག་མི་ཉུང་བ་ཡོད་དེ་ངས་དེ་ཚོ་ཡང་ཁོ་རང་ཚོ་གི་མི་འདི་གས་ནས་ཕ་གའི་རྐུབ་བཀྱག་10་བྱས་ནས་གང་ཅི་རྐུབ་བཀྱག་གཅིག་པ་གཅིག་རྐྱང་གནང་གི་ཡོད་རེད་བ། ད་ཆོལ་ཁ་ཆོས་ལུགས་ཀྱི་དབྱེ་མེད་ཀྱི་ང་ཚོ་གི་ཕ་གའི་མི་འབོར་ལ་གཞིགས་པའི་གི་ཨེ་ནི་ཆ་བགོས་གནང་པ་ཡིན་ན། ཨེ་ནི་དེའི་སྐབས་དེ་ལ་ཨེ་ནི་བརྒྱ་ཆ་མི་འབོར་ཕ་གའི་ཆོལ་ཁ་སུའི་གི་མི་འབོར་མང་ང་ཡོད་ནའི་བརྒྱ་ཆ་མང་ང་ཅིག་ཨེ་ནི་དེ་སྤྱི་འཐུས་སླེབས་ཡ་དེ་ཁོ་རང་བཞིན་གྱི་ཆོས་ཉིད་རེད་བ། ཁོ་ར་ད་ག་རང་ཆགས་འགྲོ་གི་རེད། འདི་ཡིན་དུས་ཙམ་ནས་ཡང་འདི་ཚོའི་སྐབས་ལ་ཡིན་ནའི་ང་ཚོ་དཀའ་ངལ་ག་འདྲས་འཕྲད་ས་རེད། ཡང་འདིའི་སྐབས་ལ་ང་ཚོ་གཅིག་གི་ཕ་གའི་བསམ་བློ་འཁྱེར་སྟངས་དེ་ག་འདྲས་ཅིག་ཡོང་ས་རེད། འདི་གས་ཕུགས་རྒྱང་ཚང་མ་ནས་ང་ཚོས་ཀྱི་ཕ་གའི་དགོངས་པ་བཞེས་བྱས་བཀའ་མོལ་གནང་དགོས་འདུག་མ་གཏོགས། ང་ཚོ་གཅིག་མདུན་འདི་བལྟས་བྱས་ད་རེས་འཕྲལ་སེལ་གྱི་ད་ལྟ་ལོ་5་གི་མདུན་འདི་བལྟས། ཨེ་ནི་རྒྱབ་ཀྱི་གནས་ཚུལ་འདི་གས་ཁྱོན་ནས་མ་གཟིགས་པ་ཡིན་ན། འདི་གི་ཨེ་ནི་ང་རང་ཚོས་ཀྱི་ད་ལྟ་ལྷག་བསམ་ཞེ་པོ་ཅིག་ཡོད། རྒྱལ་བ་རིན་པོ་ཆེ་གི་ཕ་གའི་བཀའ་སྒྲུབ་ཀྱི་ཡོད་བྱས་ནས། ཨེ་ནི་ཚོགས་པ་བཙུགས། ཕ་གའི་དྲ་རྒྱ་བཙུགས་བྱས་ནས་ཕྱག་ལས་གནང་ཡ་འདི་གས། ཨེ་ནི་མ་འོངས་པར་ཕྱག་ལས་གནང་ཡ་འདི་གས་ང་ཚོ་ཕན་ཡ་བྱས་ནས་ང་ཚོ་བོད་སྤྱི་པ་ལ་གནོད་ནས། ཨེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་དགོངས་པ་འགལ་ཡ་འདི་འདྲ་བྱུང་པ་ཡིན་ན། ཨེ་ནི་ང་ཚོ་སུ་གང་ལ་ཕན་ཐོགས་ཡོད་མ་རེད་པ། འདི་ཡིན་དུས་འདི་ཚོ་ཡིན་ནའི་ང་རང་ཚོས་དགོངས་པ་ཞུ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་གཉིས་པ་དེ་ལ་ད་བཀའ་བློན་བསྐོ་ཕྱོགས་དེ་རེད། བཀའ་བློན་འདི་ད་དཔེར་ན་ཆ་བཞག་པ་ཡིན་ན་ཅིག་གྲོས་ཚོགས་ཚོགས་དུས་དང་པོ་གཉིས་པའི་སྐབས་ལ་ཡིན་པ་ཡིན་ན། ཨེ་ནི་ཕ་གའི་ཁྲིམས་ཞིབ་པ་ཆེ་དེ་བཞུགས་ཡོད་པའི་སྐབས་ལ་ཡིན་དུས། ཨེ་ནི་དེའི་སྐབས་ལ་ཡ་ད་བཀའ་བློན་གྱི་ཕ་གའི་བཀའ་བློན་བསྐོས་པའི་སྐབས་ལ་ཡ་ད་མ་བཀའ་བློན་གྱི་མཚན། བཀའ་བློན་གྱི་ཕ་གའི་གྲོས་ཚོགས་ནང་ལ་ཡ་ད་སྲིད་སྐྱོང་མཆོག་ནས་མར་རིམ་པས་བྱས་ནས་ཕ་ད་བཀའ་བློན་བསྐོ་ཡག་གི་དེ་གའི་མཚན་གཞུང་དེ་གའི་མར་སྒྲོག་སྦྱང་གནང་། འདི་ལ་ཡ་མང་མོས་ཀྱི་དགག་བྱ་མེད་པ་ཡིན་ན་བཀའ་བློན་བསྐོས་གནང་ཐུབ་ཀྱི་ཡོད་རེད། དགག་བྱ་ཡོད་པ་ཡིན་ན་མང་མོས་སྤྱི་མོས་ཀྱི་གསང་བའི་འོས་བསྡུ་གནང་གི་ཡོད་རེད་པ། འདིའི་སྐབས་ལ་ཡ་ད་བཀའ་བློན་གྱི་ཕ་མཚན་གཞུང་ཕ་གའི་རིམ་པ་བྱས་ནས་བཀའ་བློན་ད་ཐུབ་བསྟན་ལུང་རིགས་ལགས་དང་། ད་ག་ནང་བཞིན་གྱི་རྡ་སྟེང་བོད་ཁྱིམ་གྱི་ད་ལྟ་རྒན་ལགས་ཅིག་ཡོད་རེད་པ། ང་རང་ཚོ་ཁོང་རྣམ་པ་ཚོ་ལ་ཡ་ད་དགག་བྱ་བྱུང་བྱས་ནས་ཨེ་ནི་མང་མོས་བྱུང་མ་སོང་བ། ད་དེ་ནས་མར་རིམ་པས་བྱས་ནས་ད་ད་ལྟ་ང་རང་ཚོ་ཕ་གའི་ད་དགོངས་འགལ་མེད་པ་སྒྲོལ་མ་གསུམ་བཞུགས་འདུག་པ། ཁོང་རྣམ་པ་ཚོ་ཕེབས་ཡོང་དུས་ཨེ་ནི་དགག་བྱ་ད་བྱུང་བ་རེད་དེ། ཡིན་པ་ཡིན་ནའི་ད་ཕ་གའི་མང་མོས་བྱུང་བྱས་ནས་བཀའ་བློན་ཕེབས་ཐུབ་པ་རེད་པ། ད་དེའི་རྗེས་ལ་ཡང་དངོས་གྲུབ་རྡོ་རྗེ་ལགས་མཚན་གཞུང་གནང་བ་རེད། དངོས་གྲུབ་རྡོ་རྗེ་ལགས་ལ་ད་སྤྱི་འཐུས་གྲོས་ཚོགས་ནས་དགག་བྱ་བྱུང་བ་མ་ཚད། ད་དངོས་གནས་ཁོ་རང་དངོས་གནས་དྲང་གནས་ཀྱི་མི་བསམ་བློ་ཡོད་མཁན་དང་། ཨེ་ནས་ཅིག་ཕ་གའི་མཁྱེན་ཡོན་ཡོད་མཁན། ད་སྤྱི་འཐུས་མི་45་ནང་ནས་ད་ཁ་ཐུག་བཤད་པ་ཡིན་ན་ཕ་གའི་ཨང་ཀི་དང་པོ་གཉིས་པ་ལ་ཕ་གའི་གྲངས་ཀ་འདྲ་བརྒྱབ་པ་ཡིན་ན། ཕ་གའི་བང་འདྲ་བསྒྲིགས་པ་ཡིན་ན་འདི་འདྲའི་གི་ད་མི་ཅིག་ཆགས་བསྡད་ཀྱི་ཡོད་རེད། དངོས་གྲུབ་རྡོ་རྗེ་ལགས། ཁོ་རང་ད་བོད་གཞུང་གི་གཞུང་ཞབས་རྙིང་པ་ཞེ་པོ་ཅིག་རེད། ཨ་ནི་ལྷག་པར་དུ་ནང་སྲིད་དང་དེ་ཚོའི་ནང་ལ་ཡང་ཉམས་མྱོང་ཞེ་པོ་ཡོད་མཁན་ཅིག་རེད། ད་ག་ནང་བཞིན་གྱི་ད་ཕ་གི་སུད་སི་གི་ཕ་གི་ད་རྒྱལ་ཁབ་དེ་འདྲའི་སྟོབས་ཆེན་ཅིག་ནང་ལ་ཡ་ད་ཁོ་རང་སྐུ་ཚབ་དོན་གཅོད་རྒྱལ་བ་རིན་པོ་ཆེ་སྐུའི་སྐུ་ཚབ་གསུང་གི་གསུང་ཚབ་བྱས་ནས་ཕྱག་ལས་གནང་ནས་སུད་སི་མི་མང་འདི་གས་དགའ་པོ་ཞེ་པོ་བྱས་ནས། ཨ་ནི་ཁོ་རང་ཕར་ཅིག་གི་ག་རེ་ཟེར་དགོས་རེད། སྐུ་ཚབ་དོན་གཅོད་འཕོ་འགྱུར་སྐབས་ལ་ཡིན་ནའི་རང་འཇགས་བཞག་དགོས་ཡོད་མི་མང་གི་འབོད་སྐུལ་ཞེ་དྲག་བྱས་རེད་བ། དེ་དེ་བཞིན་གྱི་ད་སྦེལ་ཇམ་ནང་གནང་བ་རེད་ཟེར་བྱས་འདི་འདྲའི་བཀའ་མོལ་ཡོང་གི་འདུག་བ། འདི་ཡིན་དུས་ཙམ་པས་ད་ཕྱི་རྒྱལ་གྱི་གནས་སྟངས། ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་ཡོངས་སུ་རྫོགས་པ་མཁྱེན་མཁན་མི་ཅིག་རེད་དེ། ཡིན་པ་ཡིན་ནའི་ད་ང་རང་ཚོའི་ཕ་གིའི་ད་ལྟ་གྲོས་ཚོགས་འཕར་མ་བཙུགས་ཡ་འདི་ལ་ད་དངོས་གྲུབ་རྡོ་རྗེ་ལགས་དང་འཇིགས་མེད་འབྱུང་གནས་ལགས། ད་གཉིས་ཀའི་དབུས་གཙང་རེད་འདུག་བ། ཁོང་རྣམ་པ་ཚོས་ཕ་གི་ཕང་འདྲ་སྒྲིག་བྱས་ནས་ཨེ་ནི་ཕ་གི་ཅིག་ཁྲིམས་ཞིབ་པ་བསྐོ་བཞག་གནང་ཡག་གི་མི་འགྲོ་འདི་གས་ལ་འགག་རྐྱེན་སྤྲད། ཚོགས་འདུ་འཕར་མ་འདི་བཙུགས་བཅུག་གི་མེད་ཟེར་ཁོ་རང་ཚོས་ཞལ་དྲོ་མོ་ནས་སྐད་ཆ་བཀའ་མོལ་གསུང་གི་འདུག་བ། ང་ཡང་དངོས་གྲུབ་རྡོ་རྗེ་ལ་དགའ་པོ་ཞེ་པོ་བྱེད་མཁན་དེ་འདྲ་ཡིན་ད། འཇིགས་མེད་འབྱུང་གནས་དང་དངོས་གྲུབ་རྡོ་རྗེ་ལ། ཡིན་པ་ཡིན་ནའི་མ་འགྲིག་ག་འདི་འགྲིག་གི་མི་འདུག་བྱས་ད་སྐད་ཆ་བཤད་དགོས་ཡ་ཆགས་ཀྱི་འདུག་བ། འདི་འདྲའི་གི་གནད་དོན་འདི་ལ་བལྟས་ནས་ད་དངོས་གྲུབ་རྡོ་རྗེ་ལགས་ཀྱིས་ད་རེས་བློ་ཕམ་གྱི་ང་ཚོ་གནས་ཚུལ་ཞེ་པོ་ཅིག་དང་ང་ཚོ་ཕ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་སྦོ་ལུག་ཡག་གི་གནས་སྟངས་འདྲ་པོ་ཅིག་བཟོ་མཁན་དེ་ད་གཏེ་དཔོན་ནང་གི་གཟུགས་བཟང་དེ་ད་དངོས་གྲུབ་རྡོ་རྗེ་ཡིན་བྱས་ནས་ད་མི་འདི་ལ་ཡང་ང་ཚོས་ཕ་གི་མཉམ་ཞུགས་བྱེད་ཡག་དང་ཨེ་ནས་ཅིག་གི་ཕ་གི་འོས་ཤོག་བླུག་ཡག་ལ་སོགས་པ་དེ་ཚོའི་ནང་ལ་ང་ཚོ་ཆ་ཤས་ནམ་ཡང་བྱེད་ཀྱི་མེད། ཁོང་རྣམ་པ་ཚོ་ཨེ་ནས་མར་གྲོས་ཚོགས་ནས་ཐོན་པ་རེད་བ། འདིའི་རྗེས་ལ་ཡང་གྲོས་ཚོགས་ཚོགས་བྱས་ནས་ད་ཕ་གི་བཀུར་འོས་སྤྱི་འཐུས་ཚོགས་གཙོ་མཆོག་ནས་གྲོས་ཚོགས་ནང་ལ་ཡང་ད་ཕ་གི་བཀའ་བློན་གཞན་འདིའི་རྗེས་ལ་སུ་སུ་ཡོད་འདི་གས་ཡ་ཕ་གི་བང་སྒྲིག་བྱས་ཕ་གི་སྲིད་སྐྱོང་མཆོག་གིས་གསུང་རོགས་གྱིས། ད་ཡང་བཀའ་བློན་བསྐོས་གནང་གི་ཡིན་ཟེར་བྱེད་དུས་སྲིད་སྐྱོང་མཆོག་གིས་ཨེ་ནི་བང་རིམ་བཞིན་སུ་འགྲོ་མ་སོང་། འདི་ཡིན་དུས་ཙམ་པ་གནས་སྐབས་མཚམས་བཞག་གི་ཡིན་བྱས་ནས་བཀའ་བློན་བསྐོ་མ་ཐུབ་ཡ་དེ་སྲིད་སྐྱོང་གི་ད་ལྟ་སྲིད་སྐྱོང་མཆོག་གིས་བཀག་པ་རེད། ད་འདི་ཁྱེད་རང་ཚོས་ཤེས་དགོས་རེད། འདི་མ་གཏོགས་འདི་སྤྱི་འཐུས་བཀག་རྐྱང་མ་རེད་ད། དེའི་སྐབས་དེ་ལ་ཡང་ཟླ་བ་ཕུན་སྐྱིད་ལགས་བཏང་གནང་གི་ཡོད་ནའི་རེད། མི་འགྱུར་རྡོ་རྗེ་ལགས་བཏང་གནང་གི་ཡོད་ནའི་རེད། སྒྲོལ་མ་ཚེ་རིང་ལགས་བཏང་གནང་གི་ཡོད་ནའི་རེད། ཨེ་ནི་དགེ་བཤེས་གངས་རི་ལགས་བཏང་གནང་གི་ཡོད་ནའི་སུ་བཏང་གནང་གི་ཡོད་ནའི་དེའི་སྐབས་དེ་བཏང་བ་ཡིན་ན་བཀའ་བློན་འདི་གས་ཏག་ཏག་བསྐོས་ཡོད་རེད་གས། འདི་བཏང་གི་མེད། ད་ད་ལྟ་ཕ་གི་བང་ཏག་ཏག་ཕྱིན་མ་སོང་། གནས་སྐབས་བཏང་གི་མེད་ཟེར་བཀག་བྱས་དུས་དེ་ནས་བྱས་ནས་ཨེ་ནི་ཁྲིམས་ཞིབ་པ་ཕ་གི་ཆེད་འཕོ་འགྱུར་དང་ཕ་གི་རྒན་ཡོལ་ལ་ཕེབས་ནས་གནད་དོན་འདི་འདྲས་ཀྱི་རྐྱེན་པས་ཀྱི་འགག་བསྡད་པ་འདི་རྣམ་པ་ཚོས་ད་ལྟ་དགོངས་པ་བཞེས་བསྡད་ནས་ཅིག་ཕ་གི་འདི་གའི་སྤྱི་འཐུས་ཀྱིས་གནང་བ་རེད་མདོག་མདོག་བཀའ་ཤག་གོང་མས་གནང་བ་རེད་མདོག་མདོག་འདི་འདྲས་ཀྱི་བཀའ་མོལ་གསུངས་པ་ཡིན་ན་ལས་རྒྱུ་འབྲས་ཀྱི་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་གཅིག་ཡིན་གཅིག་མིན་གཅིག་མཁྱེན་པ་གནང་རོགས་གྱིས། ད་བཅའ་ཁྲིམས་བསྐྱར་བཅོས་འདི་གི་ཐོག་ལ་ཡིན་པ་ཡིན་ན་ད་ཕ་གི་དོ་སྣང་གནང་མཁན་ཚོས་ཀྱི་ད་ལོ་གསུམ་ཟ་མ་ཟིན་ཚང་ལོ་གསུམ་ད་ཟ་མ་ཟིན་ཅིག་ནང་ལ་ཡ་ད་བགྲོ་གླེང་ག་ཚོད་བྱུང་ཡོད་རེད། ད་སྤྱི་འཐུས་གྲོས་ཚོགས་ཀྱི་སྐུ་དབང་གི་ཐོག་ནས་ཅིག་ཁྲིམས་ཞིབ་པ་འཕོ་འགྱུར་བཏང་གནང་ཡ། ད་ག་ནང་བཞིན་གྱི་ཁྲིམས་ཞིབ་པ་གསུམ་གྱི་ངོས་ནས་ཡིན་པ་ཡིན་ནའི་བཅའ་ཁྲིམས་དང་ཨེ་ནི་ཅིག་བཀུར་འོས་སྤྱི་འཐུས་ཀྱི་གྲོས་ཚོགས་ཀྱི་གྲོས་ཆོད་འདི་ལ་བརྩི་བཀུར་ཞུས་བྱས་བཟང་སྤྱོད་ཀྱི་ཐོག་ནས་ལས་མཚམས་བཞག་གི་ཡིན་བྱས་ནས་ཁོང་རྣམ་པ་ཚོ་ཕེབས་རེད་བ། དེ་ཚོ་ཡག་པོ་ཞེ་པོ་རེད་བ། ད་དངོས་གནས་དམངས་གཙོ་གི་ཕ་གིའི་དགོངས་པ་བཞེས་སྟངས་ཡག་པོ་ཞེ་པོ་ཅིག་རེད་བ། ད་ཡིན་པ་ཡིན་ནའི་ཟླ་བ་གཉིས་རྗེས་ལ་ད་ཕ་གིའི་སྲིད་སྐྱོང་གི་དམ་བཅའ་ཕུལ་ཡག་གི་དུས་ཚོད་དེ་སླེབས་ཡོང་དུས་ཙམ་ནས་ཁོང་རྣམ་པ་ཚོ་ད་ཕ་གིའི་ཡང་ཕ་གིའི་ཁྲིམས་ཞིབ་པ་ལ་ཡ་བསྐྱར་དུ་ཡ་ཕེབས་རེད་བ། ཕེབས་ནས་ཨེ་ནི་ཁྲིམས་ཞིབ་པའི་ཞབས་བཀྱག་སྒང་ལ་བཞུགས་རེད་བ། ཡིན་པ་ཡིན་ནའི་འདི་སྐབས་དེ་ལ་ད་ལྟ་ཁྲིམས་ཞིབ་པ་ཀརྨ་དགྲ་འདུལ་ལགས་མེད་འགྲོ། ད་ཁོ་རང་མཚན་འདི་ངས་ཡག་པོ་ཤེས་ཀྱི་མི་འདུག་འོ་ཁོ་རང་གིས་འདི་སྐབས་དེ་ལ་སྐད་ཆ་གསལ་པོ་ཞེ་པོ་ཅིག་གསུངས་ཡོད་རེད་ད། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཞབས་ཞུ་བ་རེད། ང་ཚོ་ཡར་བསྡད་ཟེར་ན་ཡར་བསྡད་ཀྱི་རེད། མར་རྒྱུགས་ཟེར་ན་མར་འགྲོ་གི་རེད། ཡར་རྒྱུགས་ཟེར་ལབ་ནས་མར་འགྲོ་མཁན་མི་འདི་ང་ཚོ་འདི་བྱེད་ཀྱི་མ་རེད། ང་ཚོ་བཀའ་གསུང་ཅི་སྒྲུབ་ཞུ་མཁན་དེ་འདྲ་རེད་བྱས་ནས་ད་གང་ཅི་ཁོང་རྣམ་པ་གསུམ་ལ་བཀའ་ཅིག་བཏང་འདུག་བ། ཁྱེད་རང་གསུམ་རང་འཇགས་བསྡད་དགོས་རེད་ཟེར། བྱས་ཙང་ད་ནོར་བ་ཡིན་ན། སྐབས་དེ་ལ་ནོར་བ་དང་ད་ལྟ་ང་ཚོ་ཁྲིམས་ཞིབ་པའི་གི་ཐོག་ལ་ཡ་གཅིག་གི་གནས་ཚུལ་མང་པོ་ཅིག་ཡོང་བསྡད་ཡ་འདི་གའི་བཟོ་མཁན་དེ་ཁོང་གསུམ་བཟང་སྤྱོད་ཀྱི་ཐོག་ནས་དགོངས་པ་ཞུས་ནས་ཕ་གིར་བཞུགས་ནས་དངོས་གནས་དྲང་གནས་ཀྱི་ད་མི་གཞུང་ཞབས་རྙིང་པ་གཟེངས་སུ་ཐོན་པ་རེད། ད་ག་ནང་བཞིན་གྱི་གནས་ཚུལ་ཡོངས་སུ་རྫོགས་པ་མཁྱེན་པའི་ཐོག་ནས་བཞུགས་པ་རེད་དེ། ད་ཡང་བསྐྱར་ཡ་ཁྱེད་རང་ཚོ་རྐུབ་བཀྱག་སྒང་བསྡད་དགོས་རེད་བྱས་ནས་གསུང་མཁན་དེ་སུས་གསུངས་པ་རེད། ད་དེ་ཚོའི་ཐོག་ལ་ཡང་སྤྱི་འཐུས་ནང་ལ་བགྲོ་གླེང་གནང་གི་ཡིན་ཟེར་ནས། ཨ་ནི་སྤྱི་འཐུས་མང་པོ་ཅིག་གིས་ཚོགས་གཙོ་ལ་ཡང་བཀའ་འཁྲོལ་ཞུས་ནས་ང་ཚོ་བགྲོ་གླེང་གནང་གི་ཡིན། སྐད་ཆ་བཤད་ཀྱི་ཡིན། ད་ང་ཚོ་བཤད་ཡ་གཏུག་ཡ་ག་རེ་ཡོད་ནའི་ང་ཚོ་གྲོས་ཚོགས་ད་རིང་བྱས་ནས་མ་འོངས་པར་རྙོག་དྲ་མེད་པ་བཟོ་གི་ཡིན་ཟེར་དུས། ཡང་དེའི་ནང་ནས་སྤྱི་འཐུས་ཁག་ཅིག་གིས་ད་ལྟ་ཟླ་བ་ཕུན་སྐྱིད་ལགས་ཡིན་ཟེར། ཁོང་དང་ཨ་ནི་ཁོང་གི་ཕྱག་རོགས་མང་པོ་ཅིག་ཨ་ནི་གྲོས་ཚོགས་ནས་མར་ཐོན་བྱས་ནས་ཨ་ནི་ཚོགས་འདུའི་ནང་ལ་ཕ་གིའི་ཚོགས་འདུ་ཚོགས་ཡག་གི་སྤྱི་འཐུས་ཀྱི་གྲངས་ཀ་དེ་མ་ཤོང་བྱས་ནས་ཚོགས་འདུ་ཚོགས་ཐུབ་མ་སོང་བ། བྱས་ཙང་དེ་ཚོ་ཚང་མ་ང་རང་ཚོའི་ལྷག་བསམ་ཡོད་བསྡད་པ་དང་སེམས་ཤུགས་ཡོད་བསྡད་པ་དང་། དྲ་རྒྱ་ནང་ལ་གསུང་མཁན་དང་མི་མང་དང་སྤྱི་འཐུས་ཚོ་ཕེབས་པའི་སྐབས་ལ་ཡང་དྲི་བ་གནང་མཁན་ཚོས་ཡིན་གཅིག་མིན་གཅིག་མཁྱེན་དགོས་ཡོད་རེད། འདི་མཁྱེན་བྱས་ནས་ཨེ་ནི་ཕ་གིའི་གནས་ཚུལ་དེ་ཚོའི་སྒང་ལ་ཡང་ག་འདྲ་ག་འདྲ་རེད་ཟེར་ནས་ཕ་གིར་དྲི་བ་གནང་པ་ཡིན་ན་ཨེ་ནི་ཡག་པོ་འདུག་བ། འདི་མ་གཏོགས་ད་གནས་ཚུལ་ཁྱོན་ནས་མ་མཁྱེན་བྱས་ནས་འགའ་ཤས་མ་མཁྱེན་པ་མ་རེད། འགའ་ཤས་ཤེས་བཞིན་དུ་རེད། འགའ་ཤས་ད་མ་ཤེས་ནས་རེད་བ། འགའ་ཤས་ད་སོ་སོའི་གི་ཕ་གིར་བློ་བཅོལ་ས་མི་ཡག་པོ་དེ་འདྲས། ད་སྔས་མ་མི་ཡག་པོ་དེ་འདྲས་ཡོད་རེད་བ། བློ་བཅོལ་ས། དེ་འདྲའི་གི་སྐད་ཆ་རེ་རེ་བཤད་ཡོང་དུས་འདི་གས་ལ་ཨེ་ནི་ལུས་ངག་ཡིད་གསུམ་གྱི་སྐྱབས་སུ་མཆི་ལབ་ནས། ད་ཁོ་རང་སྐད་ཆ་བཤད་རྒྱུ་དེ་བདེན་པ་རེད་ཤག་དངོས་གནས་ད་དངོས་གནས་ཁོ་འགྲིག་གི་མི་འདུག་འདིས་འགྲིག་གི་མི་འདུག་ཁོས་འགྲིག་གི་མི་འདུག་ཟེར་ཨེ་སྤྱི་ཚོགས་ནང་ལ་སྐད་ཆ་མང་པོ་ཅིག་གསུངས་བྱས་ནས། ཨེ་ནི་ད་འདི་གས་ཚང་མ་དགོས་ཡ་དེ་རྒྱ་ནག་དམར་པོའི་གཞུང་ལ་དགོས་ཡོད་རེད་མ་གཏོགས། ང་ཚོ་བོད་མི་རྩམ་ཟན་དང་ང་ཚོ་བོད་མིའི་སྒྲིག་འཛུགས་དང་ཨེ་ནི་ཅིག་མི་ལོ་69་བར་དུ་ཡ་ད་ང་རང་ཚོ་བོད་པ་གནས་བསྡད་མཁན་གྱི་ང་རང་ཚོའི་ཕ་མེས་ད་ང་ཚོ་ལོ་རྒས་འགྲོ་གི་རེད། འདི་ནང་བཞིན་གྱི་ལྷག་བསམ་རྣམ་དག་གི་དབུ་འཕང་དུ་བཞུགས་མཁན་འདི་གས་ལ་ང་ཚོ་དགོས་ཡ་ཡོད་མ་རེད། ད་རྙོག་དྲ་གི་གནས་ཚུལ་འདི་ཚོ། ད་འདི་གནས་ཚུལ་འདི་ཆགས་ཀྱི་ཡོད་མ་རེད། གནས་ཚུལ་འདི་བཟོ་གི་ཡོད་རེད། འདི་ཡིན་དུས་ཙམ་ཨེ་ནི་མཐའ་སྡོམ་དེ་ལ་ཨེ་ནི་ང་རང་ཚོ་མི་མང་ཚོ་ཡིན་པ་ཡིན་ནའི་སྤྱང་གྲུང་གནང་ཡ་དེ་དཔེ་གལ་ཆེན་པོ་རེད། ཨེ་ནི་ཅིག་ལྷག་བསམ་ཡོད་བྱས་ཡོད་པ་ཡིན་ནའི་དགོངས་པ་བཞེས། ཨེ་ནི་ད་ལྟ་ཆབ་སྲིད་པའི་བཀའ་མོལ་གསུང་མཁན་དང་དཔེ་སྐོར་ར་རྒྱབ་བྱས་ཨེ་ནི་ཅིག་གནས་ཚུལ་འདྲ་མ་འདྲ་མང་པོ་གསུངས་བསྡད་མཁན་མང་པོ་ཡོད་རེད། ད་དེ་ཚོ་ཡིན་པ་ཡིན་ནའི་དེ་ཚོ་ལ་ཞིབ་འཇུག་དང་ཨེ་གནས་ཚུལ་ཕུགས་རྒྱང་འགྲིག་དེ་ཚོ་ཚང་མ་དགོངས་པ་བཞེས་ནས་ཨེ་ནི་ཞིབ་འཇུག་གནང་། སོ་སོ་མ་ཤེས་པ་ཡིན་ནའི་དེ་བ་མཁྱེན་བསྡད་མཁན་དེ་འདྲ་ལ་བཀའ་འདྲི་ཞུས་བྱས་ནས། ད་ང་ཚོ་སྤྱི་པ་དེ་མཐུན་པོ་དང་ཨེ་ནི་ཅིག་གི་ག་རེ་ཟེར་དགོས་རེད། བོད་མིའི་སྒྲིག་འཛུགས་དེ་སྤྱི་ཟླ་9་པའི་ཏ་རིག་2་ཀྱི་རྗེས་ལ་ཡ་ད་བཀྲ་ཤིས་ལོ་ལེགས་ཡོང་བའི་གི་སྨོན་འདུན་ཞུ་ཡ་ཡིན། འདི་ཡིན་དུས་ཙམ་ནས་ཚང་མས་ཀྱི་ཡིད་གཟབ་བྱས་བྱས་ནས། ད་གང་བྱས་རྡ་རམ་ས་ལ་ཡ་ཅིག་ཕེབས་ཡག་གི་འཆར་གཞི་ཕུལ། འཆར་གཞི་གནང་མཁན་དང་ཡང་དེ་ཚོ་ལ་ཡ་ཞལ་འདེབས་ཀྱི་རྒྱབ་སྐྱོར་གནང་མཁན་དང་འདི་འདྲས་ཡོད་པ་ཡིན་ནའི་དེ་ཚོ་དགོངས་པ་ཡག་པོ་བཞེས་དགོས་ཆགས་ཀྱི་རེད། ད་ཞལ་འདེབས་གནང་ཡག་ཡོད་པ་ཡིན་ན་ད་ད་ལྟ་ཀུ་ལུ་མ་ན་ལི་དང་འདིའི་གཡས་གཡོན་དུ་བ་ལ་བོད་པ་མང་པོ་ཅིག་ལ་དཀའ་ངལ་འཕྲད་ཡོང་གི་འདུག་བ། ཅིག་གཟིམ་ཁང་དང་བཞུགས་ས་དང་ཨེ་ནས་ཅིག་ཕ་གི་ས་རུད་དང་ཆུ་རུད་དང་ཨེ་ནས་དེ་འདྲས་ཀྱི་ཆུ་ལོག་དང་དེ་འདྲས་རྐྱེན་པས་དཀའ་ངལ་འཕྲད་བསྡད་ཡོད་རེད། དེ་གས་ད་ང་རང་ཚོ་ཕ་གི་ཕྱག་དངུལ་ཡོད་པ་ཡིན་ན་དེ་གས་ཐོག་ལ་འགྲོ་སོང་བཏང་གནང་། ང་རང་ཚོ་བོད་མིའི་སྒྲིག་འཛུགས་ལ་ཡ་ཁ་གཏད་བྱས་ནས། ད་མི་ཚོས་དར་ནག་དར་ནག་ཟེར་གྱི་འདུག་དེ་ངས་ཤེས་ཀྱི་མེད། ཡིན་པ་ཡིན་ནའི་དར་ཆ་འཁྱེར་ནས་སྐད་རྒྱབ་བསྡད་ཡ་འདི་ཨེ་ནི་ང་རང་ཚོ་སྡོམ་བརྒྱབ་པ་ཡིན་ན། ཨེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དུས་ད་ལྟ་བར་དུ་མི་ལོ་64་ལྷག་ཙམ་རིང་ལ་ཡ་ཕ་གི་སྐུ་ལས་བསྐྱོན་བཞག་པ་འདི་ལ་ཡ་ཨེ་ནི་དར་ཆ་འཁྱེར་འགྲོ་གི་ཡོད་རེད། མ་གཏོགས་འདི་ཕ་གི་གང་ཟག་གཅིག་གཉིས་ལ་བལྟས་བྱས་ནས་བོད་མིའི་སྒྲིག་འཛུགས་ལ་དར་ཆ་འཁྱེར་འགྲོ་ཡ་ལ་སོགས་པ། སྐད་འབོད་བྱེད་ཡ་ལ་སོགས་པ་འདི་གས་ཨེ་ནི་རྒྱ་ནག་དམར་པོའི་གཞུང་གིས་ངོས་འཛིན་རྩ་བ་ནས་བྱེད་ཀྱི་མ་རེད། ད་ག་ནང་བཞིན་གྱི་ཨེ་ནི་ཅིག་རྡ་རམ་ས་ལ་ཡོད་བསྡད་པའི་གི་ད་ཕ་གི་རྒྱ་གར་གྱི་དཔོན་རིགས་ཁག་གསང་བ་ལས་ཁུངས་མང་པོ་ཡོད་རེད། འདི་གས་ཡིན་པ་ཡིན་ནའི་ཨེ་ནི་ཅིག་ང་རང་ཚོའི་བོད་མིའི་སྒྲིག་འཛུགས་འདི་འགྲིག་གི་མེད་པ་ཅིག་ལ་ཨེ་ནི་རྣམ་པ་ཅིག་གཟིགས་ཀྱི་རེད་མ་གཏོགས། ང་ཚོ་མི་གཅིག་གཉིས་ཅིག་གིས་མ་འགྲིག་ནས་ཨེ་ནི་མི་མང་ཕེབས་བསྡད་ཀྱི་ཡོད་པ་ཅིག་ལ་ངོས་འཛིན་རྩ་བ་ནས་གནང་གི་མ་རེད། ད་འདི་གས་དགོངས་པ་ཡག་པོ་བཞེས་དགོས་འདུག་ འདིའི་ཐོག་ནས་ད་ལྷག་པར་དུ་རྡ་རམ་ས་ལའི་ས་གནས་འགོ་འཛིན་མཆོག་ཡིན་པ་ཡིན་ནའི་རེད། རྡ་རམ་ས་ལའི་ས་གནས་འཐུས་མི་ཚོ་ཡིན་པ་ཡིན་ནའི་རེད། རྡ་རམ་ས་ལ་ཡང་འདི་འདྲའི་མི་འདི་འདྲའི་ཡོང་བྱས་ནས་བོད་མིའི་སྒྲིག་འཛུགས་ལ་ཕ་གི་ཅིག་གི་ཕ་གི་ངོ་རྒོལ་སྐད་ལོག་ལ་སོགས་པ། ངས་དེ་སྔ་ཡིན་ན་རང་ཕ་གི་རང་སྲོག་བློས་བཏང་གི་ཡིན་གསུང་གི་འདུག་བ། འདི་འདྲའི་གི་གནས་ཚུལ་འདི་འདྲའི་ཡོད་པ་ཡིན་ན་དེ་ཚོ་བཀག་འགོག་བྱེད་ཡ་དང་། དེ་ཚོ་ཕ་གི་ཅིག་རྡ་རམ་ས་ལའི་ཕ་གི་སྐུ་མདུན་གྱི་བཞུགས་སྒར་དེ་ཨ་ནི་ཅིག་མིང་ཆེན་ཆེན་པོ་ཡོང་ཡ་དང་། ཨ་ནི་ཕ་གི་ལ་ཅིག་ག་རེ་ཟེར་དགོས་རེད། ཞི་བདེ་མེད་པ་འདི་འདྲའི་གི་བཟོ་ཡ་གི་གནད་དོན་འདི་འདྲའི་ཡོང་གི་ཡོད་ན། དེ་གའི་རྡ་རམ་ས་ས་གནས་འགོ་འཛིན་དང་ས་གནས་འཐུས་མི་རྣམ་པ་ཚོས་དགོངས་པ་བཞེས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་འདི་གའི་ད་ཡོངས་སུ་རྫོགས་པ་འདི་གའི་ད་རྡ་རམ་ས་གི་ཕ་གི་མི་མང་ཚོས་འོས་འཕེན་བྱས་ནས་རྣམ་པ་ཚོ་ལ་འགན་འཁྲི་ཡོད་དུས། ཨ་ནི་ཅིག་མཐོང་ནས་མཐོང་མ་བྱུང་། གོ་ནས་གོ་མ་བྱུང་གཏོང་གཏོང་མ་གསུང་བ་བྱས་ནས་འགན་བཞེས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དེ་དེ་བཞིན་གྱི་ས་གནས་འགོ་འཛིན་ཡིན་པ་ཡིན་ནའི་རེད། ས་གནས་འཐུས་མི་ཚོ་ཡིན་པ་ཡིན་ནའི་རེད། མི་མང་རང་གི་སྐུ་ཚབ་བྱས་ནས་བཞུགས་ནས་དཀྱིལ་ལ་བཞུགས་བྱས་ནས་ཕྱག་ལས་གནང་དགོས་ཡ་རེད་མ་གཏོགས། ད་ས་གནས་འགོ་འཛིན་དང་ཨ་ནི་གཅིག་གི་ས་གནས་འཐུས་མི་ཆ་ཚང་ཡིན་ནའི་མིན་ནའི་འགའ་ཤས་འགའ་ཤས་ཡང་ཕར་འཁྱོག་ཚུར་འཁྱོག་བྱས་པ་ཡིན་ན། ང་ཚོ་སྤྱི་ཚོགས་ཕ་གི་ག་རེ་ཟེར་དགོས་རེད། བརྡབ་གསིག་དང་ཨ་ནི་གཅིག་མ་འོངས་པར་དཀའ་ངལ་འཕར་མ་བཟོ་ཡ་དེ་བརྒྱ་ཆ་100། ཨ་ནི་ཕ་གིའི་གནས་ཚུལ་ཅིག་ཆགས་འགྲོ་གི་ཡོད་དུས། དེ་ཚོའི་ཐོག་ལ་དགོངས་པ་ཟབ་བཞེས་གནང་རོགས་གནང་། དེ་རིང་འདི་འདྲས་ཅིག་ངས་ཀྱི་ད་མདང་དགོང་ཆོས་འཁོར་དུས་ཆེན་དྲུག་པ་ཚེས་4་རེད། ད་དེ་རིང་སོ་སོའི་གི་ཀུན་སློང་ཐོག་ནས་ཨ་ནི་ད་འཛེམ་ཟོན་མེད་པ་བྱས་ནས། ཨ་ནི་ད་ག་རེ་ཟེར་དགོས་རེད། བོད་པའི་སྐད་ཆ་བཤད་ན་ལྕགས་མདོང་ཟེར་གི་འདུག་བ། ལྕགས་མདོང་འཁྱེར་བྱས་ནས་ད་གང་བྱས་བོད་སྤྱི་པའི་གི་ཐོག་ལ་ཡང་ཕན་ཐོགས་ཕྲན་བུ་ཙམ་བྱུང་ན་བསམ་ནས་འདུག་སེ་སྐད་ཆ་བཤད་ཀྱི་ཡོད། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་རིང་པོ་བཞུགས་ཡ་དང་། ད་ལྟ་ཁོང་ད་ལ་དྭགས་ལ་མཛད་འཕྲིན་རྒྱས་པོ་ཞེ་པོ་ཅིག་གནང་ནས་ཕ་གི་སེམས་ཅན་གྱི་འགྲོ་དོན་གནང་བཞུགས་ཡོད་རེད། འདི་ཡིན་དུས་ཙམ་ནས་ལ་དྭགས་མི་མང་ཚོ་ཡིན་པ་ཡིན་ནའི་དངོས་གནས་ཅིག་ཕ་གི་དེ་སྔ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐོག་ལ་ཡང་གནས་ཚུལ་ཅིག་དྲ་རྒྱ་ནང་ནས་ལྷག་ཡོང་དུས་ཚང་མས་ཀྱི་དངོས་གནས་མི་ཁྲི་ཁྲི་མང་པོ་གི་ཆ་ཚང་གི་ད་ཡོངས་སུ་རྫོགས་པ་གི་རྒྱབ་སྐྱོར་གནང་བྱས་ནས་ཐུགས་ཁུར་ཆེན་པོ་ཞེ་པོ་ཅིག་གནང་ནས། སོ་སོ་གི་ཉི་མ་གསུམ་བཞི་ལྔ་དེ་འདྲའི་སོ་སོའི་གི་ཅིག་གི་དཔལ་འབྱོར་ཡིན་ནའི་རེད། ཟ་ཁང་ཡིན་ནའི་ཚོང་ཁང་ཡིན་ནའི་སློབ་གྲྭ་ཡིན་ནའི་ད་ག་ནང་བཞིན་གྱི་ཅིག་ཕ་གི་ད་ག་འདྲའི་འདྲ་པོ་ཅིག་ཡིན་པ་ཡིན་ནའི་འདི་གས་ཀྱི་ལྟོ་གོས་གཏམ་གསུམ་འདི་གས་བློས་བཏང་བྱས་ནས་ཨ་ནི་ཐང་ལ་ཐོན་བྱས་ནས་དངོས་གནས་རྒྱལ་བ་རིན་པོ་ཆེ་ལ་རྒྱབ་སྐྱོར་གནང་བ་འདི་ལ་གུས་པ་རང་ཉིད་ཀྱི་སྙིང་ཐག་པ་ནས་ཐུགས་རྗེ་ཆེ་བྱས་ནས། དེ་སྔ་ཡང་དྲ་རྒྱ་ཐེངས་མ་གཉིས་བཟོས་ཡོད། ད་ལྟ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་བཀའ་དྲིན་ཆེ། སྐུ་ཚེ་རིང་། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་ཞུ་ཡ་ཡིན། བོད་རྒྱལ་ལོ། བཀྲ་ཤིས་བདེ་ལེགས།